ཐོག་མ་དེ་ལ་ཡ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ང་རང་ཚོའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་གུས་པས་རང་ཉིད་ངོས་ནས་ཡ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་འདི་ག་རྣམ་པ་ཚོ་ལ་ཡ། སྙན་སེང་ཟིན་འདྲ་འདུག་དེ་ག་ནང་བཞིན་གྱི་མཁྱེན་རྟོགས་ཀྱི་ཆེད་དུ་ད་ཁ་སང་ང་ཚོ་ཕྱི་ཟླ་12ཚེས་10ཉིན་མོ་དེ་ལ་ཡ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་ལ་ཡ། བྱང་ཨ་མེ་རི་ཀ་བོད་མི་གཞི་རྒྱ་ཆེ་བའི་ལས་འགུལ། དེའི་ཐོག་ལ་ཡ་དེ་རོབ་ཙམ་ཞུས་ན་དྲན་སོང་། དེ་དང་མཉམ་དུ་ལ་ཡ་ད་ད་ལན་དེ་ག་བལ་ཡུལ་ནང་ལ་ཡ་སྲུང་བརྩི་ག་འདྲ་ཞུས་མི་བྱོས་རུ་བ་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ། དེ་དང་མཉམ་དུ་དེ་ནས་བལ་ཡུལ་ནང་གི་ད་ད་ལྟའི་ཆ་ལ་ཡ་ད་གནས་སྟངས་ག་འདྲ་ཆགས་མེད་ཐོག་ལ་ཡ་ང་རང་ཚོ་བོད་མི་སྒང་ལ་ཡ་གཞུང་གི་ངོས་ནས་ཡ་ཅིག་ལྟ་སྟངས་ཟིན་འདྲ་འདུག་དེ་འདྲ་ཅིག་རྣམ་པ་ཚོ་ལ་ཡ་ཞུ་འདོད་ཞུ་ཡས་ཀྱི་འདོད་པ་བྱུང་སོང་ཞུ་ཡིན། སྤྱིར་བཏང་འདི་ཚང་མ་ལ་མཁྱེན་དགོས་དེ་དཔེ་གལ་ཆེན་པོ་འདུག་ཞུ་ཡིན། ང་རང་ཚོ་བོད་མི་ས་ཕྱོགས་གང་ས་ལ་བཞུགས་པའི་རེད་བ། དམིགས་བསལ་གྱི་བལ་ཡུལ་ནང་ལ་ཡ་དེ་ང་རང་ཚོ་ལས་ཀྱི་སྣེ་མོ་ཁྲིད་མཁན་རྣམ་པ་ཚོ་ཚང་མ་ལོག་གི་མཁྱེན་དགོས་དང་། དེ་ག་ནང་བཞིན་གྱི་ང་རང་ཚོ་བོད་མི་སྒྲིག་འཛུགས་དེ་ག་ནང་བཞིན་གྱི་ང་རང་ཚོ་བོད་མི་སྐྱབས་བཅོལ་སྒང་ལ་ཡ་ད་དུ་ཞིག་སེམས་འཚབ་ཡོད་མཁན་དང་རྒྱབ་སྐྱོར་ཡོད་མཁན་ཟེར་འདྲ་འདུག་ཚང་མ་ལོ་ཏིས་ཅིག་མཁྱེན་དགོས་དེ་དཔེ་གལ་ཆེན་པོ་ཞིག་མཐོང་འདུག་སོ་སོའི་ངོས་ནས་འདི་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་རང་བྱེད་དུ་མི་ཤེས་ཀྱི་གཞན་པ་དེ་འདྲ་གི་གལ་མེད་ཞུ་ཡིན་འདུག་ད་ཁ་སང་ང་ཚོ་དེ་ཕྱི་ཟླ་12ཚེས་10ཉིན་མོ་དེ་ལ་ཡ་གཞི་རྒྱ་ཆེ་བའི་ལས་འགུལ་དེ་ཐོག་ལ་ཞུས་པ་ནས་རྣམ་པ་ཚོ་དངོས་གནས་ཧ་ལས་པ་ཅིག་ཡག་པོ་ཅིག་སོ་སོའི་ངོས་ནས་ཡ་བསམ་པ་ལས་ལྷག་བྱུང་སོང་བསམ་པ་ཅིག་རེད་བ། ད་དེ་ང་ཚོ་ཚོགས་པ་དྲུག་གི་ངོས་ནས་ཡ། ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ་ཚང་མ་ལོག་གི་སྐུ་ལས་བསྐྱོན་པ། དེ་ག་ནང་བཞིན་གྱི་ང་ཚོ་དེ་བོད་གངས་ཅན་འཐབ་གྲོགས་པ་ཡོངས་ཀྱི་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་མི་མང་ཚོ་གི་ངོས་ནས་དེ་ཉིན་མོ་དེ་ལ་ཡ་མོ་ཊ་བཏང་མཁན་ཟེར་ན་འདྲ་འདུག་སྣུམ་འཁོར་བ་དཔེ་མང་པོ་ཕེབས་བསྡད་ཡོད་རེད། རྣམ་པ་ཚོ་ཕལ་ཆེར་མོ་ཊ་90མ་ཟིན་ཟེར་བ། ཁོ་རང་ཚོ་གི་སོ་སོ་གི་ལས་ཀ་དེ་ཚང་མ་བཞག་ནས་རེད་བ། སྤྱིར་བཏང་གི་ཨ་མེ་རི་ཀ་ཕྱི་རྒྱལ་ལ་ཡོད་པའི་ཚང་མ་ལ་ད་དཔེ་བྲེལ་བ་འཚུབ་འཚུབ་སྒང་རེད་བ། དེའི་སྐབས་ལ་ཉིན་མོ་དེ་ལ་མི་མང་པོ་ཞེ་པོ་ཅིག་ཕེབས་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན་རེད་བ། དེ་གཞིར་བཟུང་གིས་དེ་ནས་འཛམ་གླིང་ས་ཕྱོགས་གང་ས་ནས་ཞལ་འདེབས་གནང་མཁན་དཔེ་མང་པོ་བྱུང་སོང་། ང་ཚོ་ད་ལྟ་ནིའུ་ཡོག་ལ་ཡ་ཚོགས་པ་དྲུག་གིས་ཁོ་རང་ཚོ་གི་ངོས་ནས་ད་ད་ལན་དངོས་གནས་དགའ་བསུ་ཆེན་པོ་དང་སྤོབས་པ་སྐྱེ་དགོས་ཅིག་ཚོགས་པའི་དྲུག་གི་ངོས་ནས་ཡ་འདུག་ཅིག་དཔལ་འབྱོར་བསྡུ་དགོས་དམིགས་བསལ་དེ་འདྲ་གི་བྱུང་མ་དགོས་པའི་བསམ་པ་ཅིག་སོ་སོའི་ངོས་ནས་དེ་འདྲ་ཚོར་བ་བྱུང་སོང་། གང་ལ་ཟེར་དུས་གང་ལ་ཡ་རྒྱ་བོད་ཟེར་ན་འདྲ་འདུག་ད་ག་བ་ག་ས་ནས་རྒྱ་གར་དང་བལ་ཡུལ་དང་དེ་ག་ནང་བཞིན་གྱི་ད་ང་རང་ཚོ་ཡུ་རོབ་དང་ཁེ་ན་ཌ་ག་བ་ག་ས་ནས་ཞལ་འདེབས་ཧ་ལས་པ་ཡག་པོ་ཞིག་ཕུལ་མཁན་འདི་བྱུང་སོང་། དེ་ཡིན་དུས་སྐབས་དཔལ་འབྱོར་ཐོག་ལ་ཡ་དཀའ་ངལ་གང་འཕྲད་མ་སོང་། དེ་ག་ནང་བཞིན་གྱི་ང་ཚོ་རྒྱ་ལམ་སྒང་ལ་རྒྱུག་པའི་སྐབས་ལ་མོ་ཊ་80་90རྒྱུག་འདུག་གང་ལ་ཡ་དངོས་གནས་གཟི་བརྗིད་ལྡན་པ་ཅིག་ཕྱིའི་མི་གིས་ནི་དངོས་གནས་སུམ་ང་རང་ཚོའི་བོད་ཀྱི་རྒྱལ་དར་འདི་གཟི་བརྗིད་ག་འདྲ་བྱོས་མི་བྱེད་རེད་བ། རྣམ་པ་ཚོ་མཁྱེན་མཁྱེན་རེད་བ། ཨ་ནི་དེ་ག་ནང་བཞིན་གྱི་མོ་ཊའི་གི་ཟུར་དེ་ཚོ་ལ་ཡ་ང་ཚོའི་དྲིལ་བསྒྲགས་སྤེལ་ཆེད་དུ་སྦྱར་ཡིག་དཔེ་མང་པོ་སྦྱར་བཞག་ཡོད་རེད། རེད་བ། སྦྱར་ཡིག་འདིའི་ནང་ལོགས་ལ་ཡ་ད་ང་རང་ཚོ་བོད་ཀྱི་འཐབ་རྩོད་ཀྱི་དོན་དག་ལ་རྩ་དོན་དོན་དག་ལ་ཡ་འདུག་སེ་ད་དཔེ་སྦྱར་ཡིག་མོ་ཊ་གཡས་གཡོན་ཚང་མ་སྦྱར་བཞག་པ་གཞིར་བཟུང་གིས་འདུག་སེ་དྲིལ་བསྒྲགས་སྤེལ་ཐུབ་པ་དང་། དེ་ག་ནང་བཞིན་གྱི་དེ་ནི་བཀྲ་ཤིས་ལོག་པ་ཡང་ན་དཀའ་ངལ་གང་ཡང་བྱུང་མ་སོང་ཞུ་ཡོད་རེད་བ། དམིགས་བསལ་གྱི་ད་ལྟ་དེ་རྒྱ་ལམ་དེ་བ་ལ་ང་ཚོ་མོ་ཊ་60་70ཅིག་བཀག་འདུག་གང་ལ་ཡ། ཨ་ནི་དཔེ་གཟི་བརྗིད་ལྡན་པ་ཅིག་བྱུང་སོང་བསམ་པ་དང་། དེ་ག་ནང་བཞིན་གྱི་ལས་འགུལ་འདི་སོགས་པ་དེ་ད་ད་ལན་ཐེངས་དང་པོ་ཅིག་ང་རང་ཚོ་གསར་འགྱུར་བརྒྱུད་ལམ་དང་དེ་ག་ནང་བཞིན་གྱི་ད་དྲ་རྒྱའི་མདུན་ལམ་ཅིག་མང་པོ་ཅིག་གཟིགས་འདུག་དངོས་གནས་སྤོབས་པ་སྐྱེ་དགོས་ཅིག་རེད་བ། དགའ་ཚོར་ཆེན་པོ་སྐྱེ་དགོས་དང་སྤོབས་པ་སྐྱེ་དགོས་དང་དེ་འདྲ་ཅིག་སོ་སོའི་ངོས་ནས་ཚོར་བ་དེ་འདྲ་བྱུང་སོང་། གང་ལ་ཟེར་དུས་གང་ལ་ཡ་ང་རང་ཚོ་ནུས་པ་མཉམ་རུབ་ཅིག་སྤུངས་རེད་བ་ད་ལན་འདི། རེད་བ། མི་གང་ཟག་ཅིག་གིས་བྱས་བཞག་པ་དང་དེ་འདྲ་རྩ་བ་ཡིན་མ་རེད། སྤྱིར་བཏང་གི་ང་རང་ཚོ་ནུས་པ་མཉམ་རུབ་ཅིག་བྱེད་ཐུབ་པ་ན་ཏན་ཏན་གྲུབ་འབྲས་བཟང་པོ་ཅིག་ཐོན་ཐུབ་པ་དང་། སོ་སོའི་ངོས་ནས་ཡ་འདུག་བལྟས་འདུག་ག་ལ་ཡ་ང་རང་ཚོ་བོད་ནང་ལ་བཞུགས་པའི་ང་རང་ཚོ་གི་བོད་མི་ཚོ་གི་མགྲིན་ཚབ་ཟེར་འདྲ་འདུག་ད་དེ་ཉིན་མོ་དེ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་རེད་དེ། རེད་བ། ཨ་ནི་ང་རང་ཚོ་བོད་ནང་ལ་ཡ་ང་རང་ཚོ་སྤུན་ཟླ་ཚོ་གི་དཀའ་སྡུག་ག་འདྲ་ཞིག་རྣམ་པ་ཚོ་མཁྱེན་མཁྱེན་རེད་བ། སོ་སོ་རང་དབང་ཡོད་མ་རེད་རྣམ་པ་ཚོ་རེད་བ། རྒྱལ་བ་རིན་པོ་ཆེ་གི་སྐུ་པར་ཅིག་སོ་སོ་ནང་ལ་བཤམས་ཡས་ཡོད་པ་དེ་འདྲ་གི་ཐོབ་ཐང་ཡོད་མ་རེད། དེ་ག་ནང་བཞིན་གྱི་བོད་ཀྱི་རྒྱལ་དར་ཨ་ཅང་ཅང་ཕར་བཞག་ཞོར་བ། དེ་ག་ནང་བཞིན་གྱི་སོ་སོ་རིག་གཞུང་སྐད་ཡིག་ད་དངོས་གནས་གཅིག་གི་རྒྱལ་བ་རིན་པོ་ཆེ་ལ་ཡ་བསྟོད་ཚིག་ཅིག་ཕུལ་ཡོད་ན་ད་འཛིན་བཟུང་ཅིག་ག་འདྲ་བྱེད་ཀྱི་འདུག་རེད་བ། རྩོམ་ཡིག་ཅིག་བྲིས་ཡོད་ན་ད་བཙོན་ཁང་ནང་བཏང་གི་ཡོད་རེད། ང་རང་ཚོ་བོད་ཀྱི་རྩ་དོན་དོན་དག་འདི་འདྲ་ཞིག་གནང་བ་ཡིན་ན་རེད་བ། དེ་ག་ནང་བཞིན་གྱི་ད་རྣམ་པ་ཚོ་ཉེ་ཆར་ང་རང་ཚོ་གི་གདོང་པར་འདྲ་བོ་ཞིག་མཐོང་བ་ཡིན་ན་བོད་པ་གདོང་པར་མཐོང་ན་ད་དཀའ་ངལ་འཕྲད་ཀྱི་འདུག་བ། དཔེར་ན་རྒྱ་ནག་གི་གནམ་ཐང་དེ་བ་ལ་ཡ། ད་ཉེ་ཆར་ང་རང་ཚོ་བོད་པ་མི་གཅིག་དཀའ་ངལ་འཕྲད་འདུག་བ། རྒྱ་ནག་གནམ་ཐང་ལ་ཡ། ད་དེ་ཡིན་དུས་ག་ལ་ང་རང་ཚོ་གི་འདི་ཉིན་མོ་དེ་ལ་ཡ་ཏིས་ག་སོང་རེད། རྒྱ་ནག་གཞུང་ལ་ཡ་ངོ་རྒོལ་རྣམ་པ་སྟོན་དང་། ཕྱིའི་འཛམ་གླིང་མི་གི་མཁྱེན་རྟོགས་ཆེད་དུ་དུས་སུ་འདུག་ག་ང་ཚོ་ཕྱི་ལ་རང་དབང་ལ་ཡོད་པའི་ང་རང་ཚོ་བོད་རིགས་ཚོ་ དངོས་གནས་ཚོ་བོད་ནང་གི་མགྲིན་ཚབ་ཅིག་ཡིན་བསམ་པ་ཅིག་རེད་བ། ཅིག་འཐབ་རྩོད་ཀྱི་ཐོག་ལ་ལས་འགུལ་ཅིག་སྤེལ་དགོས་ཀྱི་འདུག་རེད་བ། ཞུ་ཡིན་རྣམ་པ་ཚོ་ལ་ཡ། སྤྱིར་བཏང་དེ་ཉིན་མོ་དེ་ལ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཅིག་སྲུང་བརྩི་ཞུ་གི་ཡོད་རེད་དེ། ཉིན་གུང་ཅིག་ང་རང་ཚོ་ལས་འགུལ་ཅིག་སྤེལ་རེད་བ། ཨ་ནི་དགོང་དག་དེ་ལ་ད་གོང་ས་མཆོག་ལ་ཡ་ནོ་བེལ་གཟེངས་རྟགས་ཕུལ་དུས་དགའ་དགའ་སྤྲོ་ཡིན་ད་ཡིན་རེད་བ། འོ་ན་འདི་ང་རང་ཚོ་གནང་དགོས་ཀྱི་རེད་ལ་སྲུང་བརྩི་ཞུ་དགོས་ཀྱི་རེད་ལ། ཡིན་ནའི་ཉིན་གུང་དེ་ལ་ཡ་སྟོང་པ་ཡོད་དུས་སྒང་ལ་ཡ་ང་རང་ཚོ་ཡང་ལས་འགུལ་མ་འདྲ་ཞིག་སྤེལ་དགོས་དེ་དཔེ་གལ་ཆེན་པོ་ཞིག་སོ་སོ་ངོས་དེ་འདྲ་ཞིག་མཐོང་སོང་རེད་བ། དེ་ཡོང་དུས་སྒང་ལ་ཡ། དེ་འདྲ་ཞིག་སྤེལ་ཡོང་དུས་སྒང་ལ་ཡ། རྒྱ་ནག་གཞུང་ལ་ཡིན་ན་ང་རང་ཚོ་གི་བརྡ་ལན་ཅིག་དངོས་གནས་སུ་བོད་པ་ཚོ་རྡོག་རྩ་གཅིག་སྒྲིལ་རེད་ཤག་དངོས་གནས་ཕྱི་རྒྱལ་སྡོད་མཁན་བོད་མི་འབའ་ར་གང་ཞིག་མེད་ཞིག་ཡོད་མ་རེད་དེ། ཡིན་ནའི་དངོས་གནས་འདི་ཚོ་ད་དངོས་གནས་སུ་གླགས་འཁེལ་ས་མ་རེད་བསམ་པ་ཅིག་ཁོ་རང་ཚོ་ངོས་ནས་དེ་འདྲ་ཞིག་དྲན་བསྡད་ཀྱི་རེད་བ། དཔེ་བྱས་ན་གཞོན་ནུ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་ཚོ་བལྟས་ཡོང་དུས་སྒང་ལ་རྒྱ་ནག་གཞུང་ལ་ཡ་ཚེར་མ་འདྲ་བོ་ཆགས་བསྡད་ཡོད་རེད། དྲང་པོ་ཞུས་ཡོད་ན་རེད་བ། ད་ང་རང་ཚོ་དངོས་གནས་སུ་ཁ་བའི་ནང་ལོགས་དེ་བ་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ཡོད་ན་རྒྱ་ནག་གནམ་ཐང་དེ་ལ་དཔེ་ཁོ་ཚོ་གི་དཔེ་ཞེ་པོ་སྔོག་ཏུ་ལ་འདུག་བ། རེད་བ། རྣམ་པ་ཚོ་ད་མཁྱེན་མཁྱེན་རེད་བ། དོགས་པ་ཞུ་ཆོག་རེད་བ། དཔེ་བྱས་ན། ད་ང་འདྲ་བོ་ད་རྒྱ་ནག་འགྲོ་དགོས་མེད་དྲང་པོ་ཞུས་ན་རེད་བ། ཕ་ཡུལ་ལ་བོད་ནང་ལོགས་ལ་འགྲོ་དགོས་བསམ་ན་འགྲོ་ཐུབ་མ་རེད། ག་རེ་ཟེར་འདུག་བ། 2008-9་ལ་ལས་འགུལ་མང་པོ་བྱས་འདུག་ག་ལ། རྒྱ་ནག་གཞུང་ཚབ་ཀྱི་ནང་ལོགས་ལ་སོ་སོ་གི་མིང་དང་བཅས་པ་ཆ་ཚང་ཅིག་སླེབས་བསྡད་ཡོད་རེད་ཡ། ནེ་པ་ལི་གི་ཚགས་པར་ནང་ལ་དོན་པ་རེད། རེད་བ། བཀྲ་ཤིས་བླ་མ་ཟེར་ནས། ད་ང་ཚོ་འདྲ་བོ་དེ་འདྲ་རེད། ད་རང་དབང་ཡོད་མ་རེད་ད་ང་རང་ཚོ་ལ། རེད་བ། དེ་ཡིན་དུས་སྒང་ལ་ཡ། ང་ཚོས་དངོས་གནས་དེ་ཉིན་མོ་དེ་ལ་ལས་འགུལ་སྤེལ་དགོས་ཅིག་རྣམ་པ་ཅིག་མཐོང་བསྡད་ཀྱི་འདུག་བལ་ཡུལ་ལ་བསྡད་པའི་སྐབས་ལ་སོ་སོའི་ངོས་ནས་ཡ། འགྲོ་བ་མིའི་ཐོབ་ཐང་གི་འདུག་སེ་ལས་འགུལ་ཅིག་ལས་ཀ་བྱེད་པའི་སྐབས་ལ་དེ་ཉིན་མོ་དེ་ལ་ང་ཚོ་བོད་པའི་གཞིས་ཆགས་ཁག་དང་དེ་ད་རྒྱ་གར་དང་ཚང་མ་ལ་ཡ་སྲུང་བརྩི་དང་དེ་ཞུ་གི་ཡོད་རེད་དེ། ད་བལ་ཡུལ་ལ་ཡ། ང་ཚོ་བོད་པ་གཅིག་པུ་མ་རེད། སྐྱབས་བཅོལ་བ་རེད། རྣམ་པ་ཚོ་ཕལ་ཆེར་རྒྱལ་ཁབ་ཕལ་ཆེར་16-17་ཡོད་གྲས་དྲན་སོང་བ། འབྲུག་པ་སྐྱབས་བཅོལ་ལ་སོགས་པའི་དེ་ག་ཨབ་གྷ་ནི་སི་ཐན། སོ་མ་ལི་ཡ། ཨི་ཐོ་པི་ཡ་དང་པ་ཀི་སི་ཐན་དང་དཔེ་མང་པོ་ཡོད་རེད། དྲང་པོ་ཞུས་ན། ད་སོ་སོ་རང་གི་མིག་མདུན་དུ་ལ་བལྟས་ཡོང་དུས་ག་ལ་པ་ཀི་སི་ཐན་གྱི་རྒྱལ་ཁབ་ཡོད་རེད་བ། པ་ཀི་སི་ཐན་རེད་བ། ཡིན་ནའི་ད་ཁོང་ཚོ་ལ་སྐྱབས་བཅོལ་ཡོད་རེད། ད་བལ་ཡུལ་ནང་ལ་ཡ་བཞག་ཡོད་རེད། ཟ་ཁང་དེ་ཚོ་ནང་བཞག་བཞག་ཡོད་རེད། སོ་སོའི་མིག་མདུན་ལ་ཡ་པ་ཀི་སི་ཐན་གྱི་མི་ཚང་གསུམ་ཐམ་པ་སྤུ་གུ་སྐྱེས་པ་བྱུང་རེད། སྤུ་གུ་གཅིག་མ་རེད། ད་སྤུ་གུ་གཉིས་གསུམ་འདི་འདྲ་སྐྱེས་ནས་ལོ་གཅིག་གཉིས་ཟ་ཁང་ནང་ལ་ཡ། ད་ལྟ་དེ། སྐྱབས་བཅོལ་སྡེ་ཚན་ཡོད་རེད་བ། ཕལ་ཆེར་UNHCR་ཡིན་ས་ཡོད། ཁོང་ཚོའི་ངོས་ནས་ཡ། འདུག་སེ་པེ་ཤག་སྤྲད་ནས་བཞག་ནས་རེད་བ། རོགས་རམ་བྱས་ནས། སྤུ་གུ་གཉིས་གསུམ་དེ་སྐྱེ་མཁན་དེ་བྱུང་རེད། ཟ་ཁང་ཁོ་རང་ནང་བསྡད་བཞག་པ་རེད། ད་རྣམ་པ་ཚོ་ཞུས་པ་ནི་རེད་བ། ཕྱིས་སུ་དེ་ནི་ཁོང་ཚོ་ནོར་ཝེ་དང་ཨོ་སི་ཀྲེ་ལི་ཡ་དང་ཁེ་ན་ཌ་དང་དེ་ཚོ་སྐྱེས་འདུག་བ། སྐྱེས་བཞག་འདུག་བ། འབྲུག་པ་སྐྱབས་བཅོལ་ནང་བཞིན། ད་ང་ཚོ་བོད་པ་ཚོ་ལ་ཡོད་མ་རེད། དྲང་པོ་ཞུས་པ་ན། སྐྱབས་བཅོལ་དངོས་གནས་སུམ། ཡུལ་ལུགས་ཚད་ལྡན་ལྡན་པ་ཅིག་ཟིན་ད་ང་ཚོ་དངོས་གནས་སྐྱབས་བཅོལ་རང་རེད་བ། རེད་བ། Genuine refugee་རེད་བ། ད་འདི་སྔོན་མ་ནེ་པཱལ་གྱི་ད་ལྟ་དེ་ད། ཁོ་སྔོན་མ། བཀའ་བློན་ཟུར་པ་ཅིག་རེད། བྷ་བུ་རམ་བྷ་ཊ་རའི། ཚགས་པར་ཁོ་རང་ལ་དོན་རེད། Tibetan refugee་དེ་དཔེ་genuine་རེད་ཟེར་ནས་བཀོད་ཡོད་རེད་བ། རྣམ་པ་ཚོ་ཞུ་ཡས་གཅིག་ལ་ཡ། ད་ང་རང་ཚོ་ལ་ཡ། ནེ་པཱལ་གཞུང་རེད། རྒྱ་གར་རེད། དེ་ག་ནང་བཞིན་གཅིག་བསྟན་འདུག་ག་ལ། སྐྱབས་བཅོལ་རེད་ཟེར་ན་མ་རེད་ལ། སྐྱབས་བཅོལ་མ་རེད། ད་སྐྱབས་བཅོལ་རེད་བ། ང་རང་བསམ་བློ་རེད་བ། སོ་སོ་རྒྱལ་ཁབ་དེ་རྒྱ་མིས་འཕྲོག་རེད་བ། ཟས་པ་ར་ཧམ་ཟས་བྱས་ནས། གཅིག་བསྟན་འདུག་ག་ལ་རྒྱ་མིའི་ཆ་ཤས་རེད་ཟེར་འདུག་ག་ལ། ང་ཚོ་ལ་ཡ་foreign category་ཡོད་མ་རེད། དྲང་པོ་ཞུས་པ་ནི་རེད་བ། སྐྱབས་བཅོལ་སྡེ་ཚན་ཚོ་སྐྱབས་བཅོལ་ཚད་ལྡན་པ་ཅིག་ཡོད་མ་རེད། དྲང་པོ་ཞུས་པ་ན། དགོངས་པ་ཡག་པོ་བཞེས་ན་རེད་བ། རྣམ་པ་ཚོ། ད་ང་ཚོ་ད་བལ་ཡུལ་སྐྱེས་སྐྱོ་རེད་བ། སྔོན་མ་ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་ཡ། ད་ད་ལྟ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་World Food་ཟེར་བ་རེད་བ། United Nation་ད་Food Department་ནས་ད་ང་ཚོ་ལ་རྩམ་པ་འདྲ་བོ་དང་སྣུམ་འདྲ་བོ་ཕྱིས་སུ་དེ་བརླག་པ་རེད། ད་ང་ཚོ་ལ་ཡ། ཐོབ་ཐང་གང་ཡང་དགོས་ཀྱི་མ་རེད་ང་ཚོ་ལ་ཡ། ད་དེ་དེ་བཞིན་གྱི་དེ་ནི་ང་རང་ཚོ་གི་ད་ལྟ་དེ་སྐྱབས་བཅོལ་སྡེ་ཚན་ཟེར་ན་ད། རོགས་རམ་གྱི་དེ་འདྲ་ཞིག་གང་ཡང་དགོས་ཀྱི་ཡོད་མ་རེད། དྲང་པོ་ཞུས་ན་རེད་བ། མཐའ་མ་དེ་ལ་ད། ད་ལྟ་དེ་ནེ་པཱལ་གྱི་RC་ལབ་ཀྱི་རེད་བ། དེ་ཡིན་གཅིག་ནས་བཀག་བཞག་རེད། སྤྲད་ཡོད་མ་རེད། དྲང་པོ་ཞུས་ན། སྔོན་མ་སྔོན་མ་དེ་ལ་ཡ་travel document་དཔེ་སྐྱོ་བོ་ཅིག་རེད། བོད་ཤོག་ལྷེབ་ལྷེབ་བྱེད་མི་ཤེས་མེད་རེད་བ། ཐབས་སྐྱོ་བོ་ཞེ་པོ་ཅིག་རེད། དྲང་པོ་ཞུས་པ་ན་རེད་བ། དེ་སོ་སོ་ངོས་ཁྱེར་ནས་འགྲོ་མྱོང་ང་ཕྱི་རྒྱལ་ལ་རེད་བ། དྲང་པོ་ཞུས་པ་ན། བོད་ཤོག་ལྷེབ་ལྷེབ་ཅིག་ཁྱེར་འགྲོ་ང་དེ་སྐབས་རེད་བ། དེའི་སྐབས་ལ་ཡ་སོ་སོ་གི་ང་རང་ཚོ་ད་ལྟ་དེ་དཔྱ་ཁྲལ་ལག་དེབ་ལ་ད་སྔོན་མ་དེ་བ་ན་ང་ཚོ་སྤུ་གུ་ལ་རང་བཙན་ལག་དེབ་ལ་ད་དེ་རིང་ཁ་སང་དཔྱ་ཁྲལ་ལག་དེབ་ལ་དོ། དེ་འདྲའི་མཉམ་དུ་ཁྱེར་ནས་ད་ཕྱི་རྒྱལ་འགྲོ་མྱོང་རེད་བ། 1997་དེ་བ་རེད། ད་རྣམ་པ་ཚོ་ཞུས་པ་ཡིན་ན། ད་ང་རང་ཚོ་ལ་ཡ། དཀའ་ངལ་འདི་འདྲ་རབ་དང་རིམ་པ་ཞིག་འཕྲད་ཡོང་དུས་ག་ལ་དེ་ནི། དེ་ཉིན་མོ་དེ་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཡོང་དུས་ག་ལ་ཡ། ང་རང་ཚོ་གི་འཐབ་རྩོད་སོ་སོ་གི་དཀའ་ངལ་ག་རེ་ཡོད་ཚང་མ་ཞུ་དགོས་དེ་གལ་ཆེན་པོ་རེད་བ། དམིགས་བསལ་གྱི་བོད་ནང་གི་ང་རང་ཚོ་གི་སྤུན་ཟླ་ཚོ་གི་ཨ་ནི་དཀའ་ངལ་ག་རེ་ཡོད་པ་དེ་ང་རང་ཚོ་མགྲིན་ཚབ་བྱས་ནས་ཕྱི་ལ་ཡོད་པའི་རང་དབང་ལ་ཡོད་པའི་དམིགས་བསལ་གྱི་ཨ་རི་དང་ཁེ་ན་ཌ་དང་ཡུ་རོབ་དང་ཨོ་སི་ཀྲེ་ལི་ཡ་ཡོད་པའི་ང་རང་ཚོ་གི་ཅིག་བྱེད་དགོས་དང་འཐབ་རྩོད་དང་རྩ་དོན་གྱི་དོན་ལ་ཡ། བ། འདུག་ཅིག་ང་རང་ཚོ་དེ་དང་ཏག་ཏག་བསྡད་ཀྱི་མེད་པ་བཟོ་འདྲ་ཞིག་ད་ལོ་མང་ཅིག་ཉམས་ཆག་ཟེར་ན་འདྲ་འདུག་ཆ་ཤས་ལེན་མཁན་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་རེད། ད་དེ་རྣམ་པ་ཚོ་ངས་ཞུ་གི་མ་རེད། མཁྱེན་མཁྱེན་རེད་བ། དེ་ཡིན་དུས་ཀ་ད་ད་ལན་འདྲ་བོ་བྱས་ན་སོ་སོའི་ངོས་ནས་ཡ་སྤྱི་མཐུན་ཚོགས་པ་གི་ཚོགས་འདུ་བཅར་བའི་སྐབས་ལ་མི་ཉུང་ཤས་ཤིག་མི་ཞིག་བཀའ་མོལ་གནང་གི་མེད་དུས་ཀ་ལ་ཅིག་འགྲིག་མ་སོང་བསམ་པ་ཞིག་ང་ཚོགས་འདུ་ལ་ཕར་སླེབས་ནས་འོ་ན་གོ་བ་ཆོད་མི་འདུག་བ་བསམ་ནས་སོ་སོ་མར་ས་གནས་ལ་སླེབས་པ་དང་ཉི་མ་གཉིས་པ་དེ་ག་རང་ལ་ཡ་ང་རང་གི་འཐབ་གྲོགས་ཡོང་བ་ལ་ཡ། ད་རྣམ་པ་ཚོ་ཁེ་ན་ཌ་དང་ཨོ་སི་ཀྲེ་ལི་ཡ་གོང་དང་ག་ཟེར་དགོས་རེད། མི་ནི་སོ་ཊ་དང་ཀོ་ལོ་ར་ཌོ་དང་ནིའུ་ཡོག་དང་ཚང་མ་ལ་འབྲེལ་བ་བྱས་ནས་ད་ལན་འདུག་ཞེས་ཚོགས་པ་དྲུག་དེ་མཉམ་རུབ་ཀྱི་ཐོག་ནས་ད་ལན་ང་ཚོ་ལས་འགུལ་འདི་སྤེལ་ཐུབ་པ་བྱུང་བ་རེད། ཧ་ལས་པ་ཡག་པོ་ཅིག་དེའི་གོང་དུ་ཞུ་བ་ནི་བསམ་པ་ལས་ལྷག་དཔལ་འབྱོར་གྱི་ཐོག་ལ་ཡང་ང་ཚོ་དཀའ་ངལ་འཕྲད་མ་སོང་། ག་བ་ག་ས་ནས་རྒྱབ་སྐྱོར་བྱེད། བསྔགས་བརྗོད་བྱུང་གི་རྗེས་སུ་ཡི་རང་བྱེད། ད་ལན་ང་ཚོ་ཐེངས་དང་པོ་དེ་བཀྲ་ཤིས་ལོ་ལེགས་དོན་དངོས་གནས་དོན་གྲུབ་པ་ཅིག་བྱུང་སོང་བསམ་པ་ཞིག་རྒྱ་ནག་གུང་ཁྲན་ལ་ཡང་ང་ཚོ་གི་བརྡ་ལན་ཞིག་སྤྲད་ཐུབ་པ་ཅིག་རེད་བ། ད་ལན་ནིའུ་ཡོག་ལ་ཚོགས་པ་དྲུག་གི་ངོས་ནས་དེ་འདྲ་བྱས་སོང་བསམ་པ་ཅིག་རེད་བ། བོད་ཀྱི་རྒྱལ་དར་ཅིག་ཨ་རི་རྒྱལ་དར་ཅིག་མི་ཤེས་ཀྱི་ང་ཚོ་གཞན་པ་རྒྱལ་དར་སྐད་འགོ་བརྗོད་ཡ་མ་རེད། དེ་ཐོག་ལ་བོད་གངས་ཅན་པ་ཡིན་པ་ཟེར་ནས་རེད་བ། ཙམ་ཟེར་ཅིག་བསམ་ནས་ང་ཚོ་ད་ལན་འདུག་ཅིག་ལས་འགུལ་ཞིག་སྤེལ་བ་རེད། རེད་བ། ང་རང་ཚོ་ནང་ཁུལ་ལ་ཡ་མིག་དཔེ་བཟང་པོ་ཅིག་བྱུང་སོང་བསམ་པ་ཅིག་སོ་སོ་ངོས་འདི་འདྲ་ཚོར་སྣང་བྱུང་སོང་རེད་བ། ད་ལན་འདི་ལས་འགུལ་འདི་ཐོག་ལ་ཡ། ད་དེའི་ཐོག་ལ་མ་འོངས་པ་ལ་ང་ཚོ་འདི་འདྲ་ཅིག་མི་མང་པོ་ཅིག་བསྔགས་བརྗོད་བྱས་པ་གཞིར་བཟུང་གིས་མ་འོངས་པ་ལ་མུ་མཐུད་ནས་ལས་འགུལ་སྤེལ་རོགས་གནང་ཞུ་ཞེས་གསུངས། དེའི་ཐོག་ལ་ང་ཚོའི་གི་འཆར་གཞི་བཏིང་གི་རེད་དེ། རྣམ་པ་ཚོས་གི་དེ་ག་ནང་བཞིན་ད་ལན་ལས་ལྷག་ཅིག་རྒྱབ་སྐྱོར་གནང་ཡ་གི་ང་ཚོའི་ངོས་ནས་རེ་བ་དང་། རེད་བ། ཤུགས་ཆེན་པོ་ཅིག་སྤེལ་ཡ་གི་དེ་འདྲ་གི་ད་མ་འོངས་པ་ལ་གདེང་ཚོད་དང་མ་སོང་རབ་དང་རིམ་པ་བྱུང་རེད་བ། ད་ལན། རྣམ་པ་ཚོ་ལ་ཞུ་ཡ་གཅིག་ལ་ཡ། དེ་ཡིན་དུས་གང་ལ་ཡ། སོ་སོའི་ངོས་ནས་འཛིན་གྲྭ་དུ། ང་རང་ཚོ་ཚང་མ་ལ་དགོངས་པ་རྒྱ་ཆེན་པོ་བཞེས་ནས། རྗེས་མ་ལོ་ལ། ལོ་རྟག་པར་བཞིན་ང་ཚོ་གི་ལོ་གཅིག་ལ་ཐེངས་མ་གཅིག་ཡིན་གཅིག་མིན་གཅིག་འོ་ན་གཞི་རྒྱ་ཆེ་བའི་ལས་འགུལ་དེ་སྤེལ་གལ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་གི་གཞོན་པ་ཚོ་ལ་ཡིན་ནའི་ཅིག་ཁྲིད་ནས་འགྲོ་ཐུབ་ཅིག་འཐབ་རྩོད་སྒང་ལ་རྩ་དོན་སྒང་ལ་རེད་བ། དེ་འདྲ་ཞིག་ཞུ་ཡ་འདོད་པ་བྱུང་སོང་རྣམ་པ་ཚོ་ལ་རེད་བ། ད་དེ་དེ་བཞིན་གྱི་ད་རྣམ་པ་ཚོ་ད་ད་ལན། ད་ཡིག་ངས་ཞུས་པ་རེད། རྣམ་པ་ཚོ་ལ་བལ་ཡུལ་ནང་ལ་ཡ་ད་ལན། ད་ང་རང་ཚོ་གི་ནོ་བེལ་གཟེངས་རྟགས་ཉིན་མོ་དེ་ཟེར་བ་འདྲ་འདུག་རེད་བ། ད་དེ་ད་ལན་དེ་ཐེངས་གསུམ་36་ཆགས་བསྡད་ཡོད་རེད་བ། རྣམ་པ་ཚོ་ལ་ཡ། ད་ལྟ་ང་ལ་ཡ་དེ་ལ་ཡ་རྣམ་པ་ཚོ་ཞུ་ཡ་ཅིག་ལ་ཡ། བལ་ཡུལ་ནས་ད་གི་རང་ཅིག་ད་ག་ཟེར་དགོས་རེད། ད་ལན་གྱི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་ལ་ཡ། ནོ་བེལ་གཟེངས་རྟགས་ཉིན་མོ་དེ་ལ་ཡ། སྲུང་བརྩི་ག་འདྲ་ཞུས་མེད་དང་། དེ་ག་ནང་བཞིན་གྱི་ད་ལྟའི་གི་གཞུང་དེ་གི་ང་རང་ཚོ་གི་ད་བལ་ཡུལ་གྱི་གནས་སྟངས་ཐོག་ལ་ཡ་ཅིག་གཟིགས་སྟངས་བྱོས་རེད་བ། དེ་དང་མཉམ་དུ་དེ་ཁ་སང་ད་ང་ཚོ་ཟང་ཟིང་མང་པོ་བྱུང་སོང་བ། གཞོན་སྐྱེས་དེ་ཚོ་གི་ད་གཅེས་འཛིན་གྱི་འདི་བྱས་བསྟན་འཛིན་ཟླ་བ་དང་བཅས་པ་ད་མང་པོ་ཞིག་བྱུང་བ་རེད། ང་རང་ཚོ་ལ་གཞི་མེད་སྐྱོན་བརྗོད་མང་པོ་བྱས་རེད། ད་དེ་གི་རབ་དང་རིམ་པ་ཅིག་ང་ལ་ཡ་འདུག་ཅིག་ད་རིང་ཕྱོགས་སྒྲིག་ཅིག་རེ་ཅིག་བྱུང་སོང་། རེད་བ། ད་གི་ད་ལན་གྱི་གནས་སྟངས་དེ་ཐོག་ལ་ཡ་ནེ་པཱལ་གཞུང་གི་ངོས་ནས་ག་འདྲ་བྱེད་ཀྱི་འདུག་ཉེན་རྟོག་པ་ངོས་ནས་ག་འདྲ་བྱེད་ཀྱི་འདུག་རེད་བ། དེ་བྱས་སོང་གི་དེ་ནས་རྣམ་པ་ཚོ་ལ་ཡ་ཚང་མ་ཅིག་ཀློག་དགོས་མི་འདུག་དེ་ནང་ལ་སྙིང་བསྡུས་དེ་མ་སོང་ད་གནད་འགག་ཆེ་དུ་ཚོ་ཉིད་རྣམ་པ་ཚོ་ལ་ཡ་མཁྱེན་གསལ་གྱི་ཆེད་དུ། དེ་དཔེ་གལ་ཆེན་པོ་འདུག་གང་ཟེར་དུས་ག་ལ་ཡ། ཕྱི་རྒྱལ་ཁག་ལ་བཞུགས་མཁན་དང་དེ་ག་ནང་བཞིན་གྱི་བལ་ཡུལ་ནང་བཞུགས་མཁན་དང་དེ་ག་ནང་བཞིན་ང་རང་ཚོ་རྒྱ་གར་ལ་བཞུགས་མཁན་བོད་མི་སྒྲིག་འཛུགས་དང་བཅས་པ་ཚང་མ་ལོག་གི་ཅིག་མཁྱེན་ཐུབ་ན་ཡག་པོ་འདུག་བ། ང་རང་ཚོ་གི་གཅིག་ནི་ང་རང་ཚོ་ཉམ་ཆུང་འདྲ་པོ་འདྲ་ཅིག་བསྟན་འདུག་ག་གཅིག་ནི་ང་རང་ཚོ་དེ་ནི་ཁ་གྲག་གི་འདུག་མེད་པ་ཅིག་རེད་བ། སོ་སོ་གི་ནོར་འཁྲུལ་མེད་པ་བྱས་ན་འོ་ན་ཁ་གྲག་དགོས་ཀྱི་ཡོད་རེད། གཞི་མེད་སྐྱོན་བརྗོད་དེ་ཁ་བཙུམ་བསྡད་ཁྱོན་མ་རེད། དེ་ང་རང་ཚོ་ནོར་འཁྲུལ་ཆེན་པོ་རེད་བསམ་གྱི་འདུག་སོ་སོ་ངོས་དེ་སྔོན་མ་གོང་དུ་ཡ་སོ་སོའི་ངོས་ནས་ཡ་འདུག་ཅིག་ཞུས་པ་ཡིན། བལ་ཡུལ་ནང་ལོགས་ལ་ཡ་གཞུང་གི་ངོས་ལ་ཡ་འདུག་ཟེར་ལ་ཡ་ང་ཚོ་ཞུ་ས་ཡོད་རེད། ཞུ་གཏུག་ཞུ་ས། དེ་ག་ནང་བཞིན་གཞུང་ཚབ་ཁག་ལ་ཞུ་ས་ཡོད་རེད། གཞི་མེད་སྐྱོན་བརྗོད་དེ་འདྲ་བྱེད་དུས་དོན་དག་མེད་ལ་ང་ཚོ་ལ་དཀའ་ངལ་དེ་སྤྲད་ཡོང་དུས་གང་ལ་རེད་བ་ཡ། ད་ལྟ་དེ་བལ་ཡུལ་ལ་ཡ་ད་དྲ་རྒྱའི་མདུན་ལམ་ལ་དཀའ་ངལ་འཕྲད་ན་Cyber Bureau ཟེར་བ། Cyber Crime Department སྡེ་ཚན་ལོགས་ཀ་ཅིག་ཡོད་རེད། དེ་ནང་ལ་ཞུ་ས་ཡོད་རེད། ཞུ་ཡ་དྲང་པོ་ཞུ་བ་ཡིན་ན་རེད་བ། ད་རྣམ་པ་ཚོ་ལ་ཡ། ད་ལན་ཐེངས་36་ཟེར་བ་རེད། ད་ནོ་བེལ་ཞི་བདེ་གཟེངས་རྟགས་ཉིན་མོ་དེ་རྣམ་པ་ཚོ་ལ་ཞུ་ཡ་གཅིག་ལ་ཡ། ང་རང་ཚོ་བཀའ་ཤག་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་ང་རང་ཚོ་བལ་ཡུལ་དོན་གཅོད་ངོས་ནས་ཡ་འདུག་ཅིག་འགན་འཁུར་ཅིག་མེད་པ་ཅིག་རེད་བ། དེ་མི་མང་པོ་ཅིག་ཟེར་ན་འདྲ་འདུག་ཚགས་པར་བརྒྱུད་ལམ་ཁག་དང་དེ་འདྲ་ལ་གལ་བྱུང་མཐོང་མ་སོང་རེད་བ། ཨ་ནི་ཁུ་སིམ་སིམ་འདྲ་པོ་ཅིག་ཨ་ལན་དོན་ལན་འགན་འཁུར་ཅིག་མེད་པ་ཅིག་སྲུང་བརྩིའི་འགན་འཁུར་ཅིག་འགོ་ཁྲིད་དང་དེ་འདྲ་འགན་འཁུར་ཅིག་མེད་པ་ཅིག་དེ་འདྲ་ཅིག་སོ་སོ་ངོས་ནས་གོ་སོང་ལ། དེ་ག་ནང་བཞིན་གྱི་ད་དེ་ནི་དེ་ལ་ཡ་ཁ་གསལ་བ་ཅིག་བྲིས་བཞག་རེད་བ། དེ་ནང་ལ་ཡོད་རེད་བ། 36th anniversary of conferment of Nobel Peace Prize to the His Holiness 14th Dalai Lama, Tenzin Gyatso, Wednesday, December 10, 2025 ཟེར་ནས་རེད་བ། ད་དེ་ནས་ཆ་ཚང་ཞིག་བྲིས་གནང་ཤག་རེད་བ། རྣམ་པ་ཚོ་ཞུ་ཡས་གཅིག་ལ་ཡ། ད་ད་ལན་དེ་ལ་ཡ་རྣམ་པ་ཚོ་ད་ལྟ་ཞུས་པ་ནང་བཞིན་གྱི་ང་རང་ཚོ་གི་དོན་གཅོད་ངོས་ནས་ཡ་འདུག་ཞིག་གལ་མི་འདུག་སྟེ། ཡིན་ནའི་གཞིས་ཆགས་ཁག་ལ་ཡ་རང་སྲུང་བརྩི་ཞུས་ཤག་རྣམ་པ་ཚོ་ཞུ་ཡས་གཅིག་ལ་དཔེ་བཞག་ན། ད་ལྟ་དེ་བལ་ཡུལ་ནང་ལ་བཤད་ན་ཇོ་ལ་ཁེལ་བསམ་གྲུབ་གླིང་ལ་ཡ་སྲུང་བརྩི་ཞུས་ཤག་དེ་ནང་བཞིན་གྱི་སྤོག་ར་གི་གཞིས་ཆགས་ཁག་ལ་ཡ་ཞུས་ཤག་སྲུང་བརྩི་རེད་བ། སྲུང་བརྩི་ཞུས་ཤག་དེ་ཉིན་མོ་དེ་ལ་རེད་བ། ད་ད་ལན་དེ་ལ་རྣམ་པ་ཚོ་ལ་ཡ་ཞུ་ཡས་གཅིག་ལ་ཡ། ཁ་སང་སྔོན་མ་གོང་དུ་ཅིག་ཞུས་ཡིན་དྲན་སོང་། ད་ལན་གྱི་གཞུང་འདི་རེད་བ། Interim Government ཟེར་བ་རེད་བ། སུ་ཤིལ་གར་གི་ད་མོ་རང་གི་གཞུང་འདི་བ་ལ་ཡ། འཕར་མའི་གཞུང་ཟེར་བ་རེད། ད་ཨིན་ཊ་རིམ་ཟེར་བ་ཅིག་བསྟན་ཡོང་དུས་སྒང་ལ་ཡ། དེ་ཙམ་གྱིས་ང་ཚོ་ལ་ཡ་གང་ཟེར་བའི་དེ་ལྟ་སྟངས་དེ་སྡུག་ཅག་མེད་པ་ཅིག་རེད་བ། སྤྱིར་བཏང་སྔོན་མ་མོ་རང་འགྲོ་བ་མིའི་ཐོབ་ཐང་གི་ནང་ཕྱག་ལས་གནང་བསྡད་ཀྱི་རེད། རེད་བ། དྲང་པོ་ཞུས་པ་ཡིན་ན། སྔོན་མ་གོང་དུ་ཞུས་པ་ཡིན། ང་ཚོའི་གི་ད་ལྟ་དེ་བོད་པའི་ཐོག་ལ་ཡ་ཕྱག་ལས་དེ་དུས་སྒང་ལ་ད་མོ་རང་གི་དེ་སྐབས་རེད། འདི་རེད་བ། ག་ཟེར་ཁྲིམས་དཔོན་མོ་རང་གིས་དུས་བཞེས་པ་རེད། དེ་སྐབས་རེད་བ། ད་ལྟའི་དུས་ལ་ཅིག་བསྟན་ཡོང་དུས་སྒང་ལ་དེ་ཙམ་གྱི་སྡུག་ཅག་མེད་པའི་རྣམ་པ་འདྲ་བོ་ཅིག་དེའི་སྔོན་གྱི་གཞུང་འདི་ད་རྣམ་པ་ཚོ་མཁྱེན་གྱི་རེད་བ། ང་རང་ཚོ་གི་རྒྱ་ནག་མཉམ་དུ་དཔེ་ཐག་ཉེ་བོ་ཅིག་རྒྱ་གར་མཉམ་དུ་ཐག་རྒྱང་པོ་དེ་ངེས་ཅིག་ཀེ་པི་ཨོ་ལི་ཟེར་བ་རེད་བ། ད་དེ་འདྲ་ཅིག་ཡིན་དུས་སྒང་ལ་ད་ལན་གཞུང་འདི་ང་རང་ཚོ་ལ་ཡ་ལྟ་སྟངས་དེ་ཅིག་ཟེར་བ་དེ་མ་འདྲ་བ་ཅིག་གང་ལ་ཟེར་དུས་སྒང་ལ་ཡ། ད་ལྟ་དེ་ལ་ཡ་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུས་ཆོག་དེ་འདྲ་པར་དེ་འདྲ་འདུག་བ་དེ། འདི་ད་ལྟ་མཆོད་རྟེན་ཁུལ་རེད། མཆོད་རྟེན་དྲིལ་བུ་ཆེན་པོ་འདུག་བ་དེ། ད་འདི་བསམ་གྲུབ་གླིང་གཞིས་ཆགས་རེད་ཤག་རེད་བ། ཡ་བསམ་གྲུབ་གླིང་ལ་རེད་ཤག་དེ། དེ་གངས་ཀྱི་པར་གཉིས་དེ་རེད། ད་དེ་འོག་ཏུ་མཆོད་རྟེན་དེ་རེད་བ། དེ་ཡིན་དུས་སྒང་ད་ལན་དེ་ལ་རྣམ་པ་ཚོ་ལ་ཞུ་ཡས་ཅིག་ལ་ཡ། ནེ་པཱལ་གཞུང་གི་ངོས་ནས་ཟེར་ན་འདྲ་འདུག་ད་ལྟ་གཞུང་གི་ངོས་ལ་ཡ། ཉེན་རྟོག་པ་དེ་ཙམ་ཅིག་བཏང་མེད་པ་ཅིག་རེད་བ། རྣམ་པ་ཚོ་ཞུ་ཡས་ཅིག་ལ་ཡ། ད་ད་ལྟ་ཉེན་རྟོག་པ་གི་གྲངས་འབོར་ཅིག་བལྟས་ཡོང་དུས་སྒང་ལ་ཡ། ད་ལན་དེ་ལ་ཡ་རྣམ་པ་ཚོ། མཆོད་རྟེན་ཁུལ་དང་ད་ཅིག་ཡོད་རེད་བ། ང་རང་ཚོ། དེ་ཞུ་བ་ལ་ངས་ཅིག་ཀློག་དགོས་ར་ནས། དཔེ་བྱས་ན་མཆོད་རྟེན་ཁུལ་དེ་བ་བྱས་ན། སྔོན་མ་དང་མ་འདྲ་བ་ཞིག་པུ་ལིས་དཔེ་ཉུང་ཉུང་ཞིག་ཉེན་རྟོག་པ་དཔེ་ཉུང་ཉུང་ཞིག་བཀྲམ་ཤག་ད་ལན་ཁོང་ཚོ་གིས། བྱས་སྔོན་མ་དེ་བ་ན་འཁྲུངས་སྐར་དང་། དེ་ག་ནང་བཞིན་གྱི་ད་ང་ཚོ། གསུམ་བཅུ་དུས་དྲན་འདི་ད་བཤད་མ་དགོས་བྱས་རེད་བ། དེ་ག་ནང་བཞིན་གྱི་ནོ་བེལ་གཟེངས་རྟགས་ཉིན་མོ་དང་དེ་འདྲའི་སྐབས་ལ་ཡ་ལོ་གསར་སྐབས་དང་པུ་ལིས་ཞུ་བཏང་ཡོང་གི་རེད། ཉེན་རྟོག་པ་མཆོད་རྟེན་རྒྱག་རྒྱུ་དཔེ་མཐའ་སྐོར་བསྐོར་ནས་མི་འདི། ཕར་ཚུར་ད་མཆོད་རྟེན་གྱི་རྒྱལ་སྒོ་ཚང་མ་ལ་ཡ་ལངས་བསྡད་དེ་རེད། བོད་པ་ཕྱུ་པ་གོན་མཁན་དང་བླ་མ་གྲྭ་པ་དང་ལམ་སང་ཁོར་འཇུས། མི་འདི་ཁ་ཤས། ཕར་དེ་ག་ཟེར་རེད། ཉེན་རྟོག་པ་གིས་ཕར་ལས་ཁུངས་ནང་ཁྲིད། དོན་དག་མེད་ལ་དཀའ་ལས་དེ་འཕྲད་ཀྱི་རེད། དེའི་སྐབས་ལ་ང་ཚོ་བོད་པ་གཅིག་པུ་མ་རེད་ད། ཧི་མ་ལ་ཡའི་མི་རིགས་དེ་འདྲ་ཡོད་རེད་བ། སྙེ་ཤང་པ་དང་གློ་བ་འདྲ་བོ་དང་། ད་ཕྱུ་པ་གོན་ཚད་ཕྱུ་པ་གོན་མཁན་མཐོང་ཚད་ཁོ་རང་ཡོད་མ་རེད། ད་ཁོང་ཚོ་ལ་དཔེ་བཀག་རྐྱང་བྱེད་དགོས་རེད། དེ་སོ་སོ་ལ་ཧ་གོ་གི་ཡོད། གང་ཟེར་དུས་སྒང་ལ། ཐེངས་མ་གཅིག་ག་ཚོད་སྙེ་ཤང་པ་དེ་འདྲ་ག་ཚོད་འཇུས་ཤག་རེད། རེད་བ། དེ་ག་ནང་བཞིན་གྱི་བླ་མ་གི་ད་གྲྭ་ཆས་གོན་དེ་ཚོ་ཡོད་རེད་བ། ཁོ་རང་ཚོ་ནས་ད་བཀག་ཉར་དེ་འདྲ་བྱུང་བ་དེ་སོ་སོ་ངོས་ནས་བཏང་སྙོམས། དེ་ཚོས་རོགས་པ་བྱས་ནས་མ་བཏང་བ་ཡིན་རེད་བ། བོད་པ་མ་རེད་ཟེར་ནས་རེད་བ། དེ་འདྲས་ཀྱི་ཐོག་ལ་ཡ་ད། ད་ལྟ་རྒྱ་ནག་ལ་ཡ། གནམ་ཐང་ལ་ཡ་ཁ་སང་ཨ་རུ་ན་ཅལ་ལ་བུ་མོ་ཅིག་བོད་པ་གདོང་པ་མཐོང་བ་དང་མོ་དཀའ་ངལ་ག་ཚོད་འཕྲད་དུ་ཞུ་18་དེ་ནང་བཞིན་གྱི་བལ་ཡུལ་ལ་དེ་འདྲ་བྱེད་དགོས་རེད་བ་རྣམ་པ་ཚོ། ད་ད་ལན་དེ་ལ་ཡ་དམིགས་བསལ་གྱི་དེ་ནི་དེ་འདྲ་ཅིག་ཉེན་རྟོག་པ་མང་པོ་བཏང་མེད་པ་ཅིག་དཔེ་བཞག་ན། ད་ལྟ་དེ་ལ་ཡ་མཆོད་རྟེན་རྒྱག་རྒྱུ་འདྲ་བོ་བཤད་ན་རེད་བ་རྣམ་པ་ཚོ། ཉེན་རྟོག་པ་དེ་ཙམ་བཏང་མི་འདུག་ད་ལན་མཆོད་རྟེན་རྒྱག་རྒྱུ་དེ་ད། ད་ལྟ་དེ་ང་ཚོ་བོད་པ་མང་ཆེ་གི་ད་ཁྲིད་དེ་བ་སྔོན་མ་དེ་བ་ན་པུ་ལིས་100་200་དང་བཏང་གི་ཡོད་རེད་བ། ད་ལན་དེ་ལ་པུ་ལིས་10། 5་10་འདྲ་བོ་ཅིག་དེ་ག་ནང་བཞིན་གྱི་དེ་ནི་གསང་བའི་གི་སྡེ་ཚན་མི་དེ་འདྲ་ཡོད་རེད། དུག་ལོག་ང་ཚོ་དཀྱུས་མ་གོན་ནས་ཡོང་དེ་རེད། གྲོང་གསེབ་མི་ནང་བཞིན་ཡོད་རེད་ད། གསང་བའི་མི་དེ་ཚོ་མི་འདི་ཧ་གོ་མ་རེད། ང་ཚོ་ལས་སླ་བོ། གསང་བའི་མི་ནང་བཞིན་སླེབས་ཀྱི་རེད། སྟོད་པའི་ཅིག་སྙིང་རུས་དེ་འདྲ་འཁྱེར་ནས་རེད་བ། སོ་པ་དཔེ་མང་པོ་རེད། ད་ང་རང་ཚོ་ནང་ཁུལ་ད་བཤད་མ་ང་རང་ཚོ་ནང་ཁུལ་ལ་སོ་པ་ཡོད་རེད་བ། དྲང་པོ་ཞུས་པ་ན། ད་དེ་འདྲ་བོ་དེ་ནི་དེ་ག་ནང་བཞིན་གྱི་རྣམ་པ་ཚོ་ལ་ཞུ་ཡས་ཅིག་ལ་དེ་ནི་བོའུ་དྷ་རྒྱག་རྒྱུ་ལ་ཡ་ད་ད་གི་བྱས་པ་ནང་བཞིན་རེད། ཉུང་ཤས་ཅིག་དེ་ག་ནང་བཞིན་གྱི་དེ་ནི་རྣམ་རྒྱལ་ཙོག་ཟེར་བ། རྣམ་རྒྱལ་གྱི་ད་ལྟ་འཕགས་པ་ཤིང་ཀུན་ཅིག་ལ་རྣམ་རྒྱལ་སློབ་གྲྭ་གི་ཁྲིད་དེ་བ་རྣམ་རྒྱལ་ཙོག་ཟེར་ཅིག་ད་སློབ་གྲྭ་དེ་མིང་ཅིག་རྣམ་རྒྱལ་ད་ས་ཆ་མིང་གོ་རྣམ་རྒྱལ་ཙོག་དེ་བཏགས་ཅིག་རེད་བ། དེ་ལ་ཡ་པུ་ལིས་གསུམ་འདྲ་བོ་དང་འཕགས་པ་ཤིང་ཀུན་དེ་བ་ལ་དེ་ནི་པུ་ལིས་10་འདྲ་བོ་དང་། ཨ་ནི་རྒྱ་མི་གཞུང་ཚབ་དེ་བ་ལ་ཡ་པུ་ལིས་བརྒྱད་དེ་འདྲ་ཅིག་རེད་བ། དེ་འདྲ་རེད་བ། གཏམ་ཞིག་ད་ལན་དེ་ལ་ཡ་དེ་ནང་ཅིག་བསྟན་འདུག་ད་སྤྱི་བཏང་གི་བོད་པ་ངོ་ལོག་རྒྱག་གི་ཡོད་མ་རེད་བ། སྤྱི་བཏང་གི་དེའི་ཐོག་ལ་ཡ་ད་ལྟ་དེ་ང་རང་ཚོའི་ད་ལྟ་དེ་ཀ་ཐ་མན་ཌུ་ཝེ་ལི་གི་ད་ལྟ་པུ་ལིས་ཨོ་ཕི་སར་ར་མེཤ་ཐ་པ་ཁ་སང་མ་འགོ་སྟོད་ལ་ངས་རྣམ་པ་ཚོ་ཞུས་པ་ཡིན། ཁོ་རང་ལ་ངས་ཞུས་པ་གཞིར་བཟུང་གི་ད་ལན་སྔོན་མ་2008་9་ནང་བཞིན་གྱི་ད་ལྟ་བལ་ཡུལ་ལ་ངོ་ལོག་རྒྱག་འདྲ་མི་འདྲ་ཅན་ཡོད་མ་རེད་ལབ་པ། གཞོན་སྐྱེས་མང་ཆེ་ཕྱི་རྒྱལ་འགྲོ་ཚར་ཟེར་ནས་མི་འདི་ཞུས་པ། ད་འདི་ཚང་མ་ལོ་ད་ལྟ་ཁོ་རང་གི་མངའ་འོག་ལ་ཡོད། འདི་ཚང་མ་ལོ་མངའ་སྡེ་འདི་ད་ལྟ་འདི་རྒྱལ་ས་ཁུལ་དེ་ཚང་མ་ཡོད་རེད་བ། ད་ལྟ་དེ་ཧ་ནུ་མན་གྲོ་ཁ་གི་པུ་ལིས་SSP་ར་མེཤ་ཐ་པ་དང་ཉེ་རོགས་པ་དེ་ཁོ་རང་གི་ཨན་ཌར་ལ་ཡོད། འདི་ཚང་མ་ལོ། འདི་ཡིན་དུས་ག་ད་ལན་འདྲ་བོ་བྱས་ན་དེ་འདྲ་འདྲ་བོ་བྱས་ཤག་ཨ་ནི་བསམ་གྲུབ་གླིང་ད་ལྟ་དེ་ལ་ཡ་ཇོ་ལ་ཁེ་འདྲ་བོ་བྱས་ན་ཁོ་རང་ཚོ་སྲུང་བརྩི་ཞུས་ཤག་གཞིས་འགོ་དང་ད་གཞུང་འགོ་དེ་ཕལ་ཆེར་ཡོད་ས་མ་རེད་ད། ག་ཟེར་དགོས་རེད། ཁོ་རང་ཚོ་གི་གཞིས་འགོ་གི་ད་གཞིས་འགོ་ཚབ་འདྲ་བོ་ད་དྲུང་ཆེ་ཡོད་ན་ཅིག་ཡོད་ས་རེད། ཁོ་རང་ཚོ་ངོས་ནས་ཡ་སྲུང་བརྩི་དེ་འདྲ་ཞུས་ཤག་རེད་བ། ཡིན་ནའི་ད་ད་ལན་དེ་ལ་ཡ་ང་རང་ཚོ་ད་ལྟ་དེ་ད་དོན་གཅོད་བཞུགས་ཡོད་ས་མ་རེད། དེ་ག་ནང་བཞིན་གྱི་དོན་གཅོད་ངོས་ནས་ཡ་བཀའ་ཤག་ངོས་ནས་མཛད་ཁྲིམས་དེ་འདྲ་གལ་མི་འདུག་གང་ལ་ཡ་ཨ་ནི་གཞུང་ཚབ་ཁང་གི་གནད་ཡོད་མི་སྣ་དེ་འདྲ་ད་ལྟ་དེ་འདྲ་ཞུ་ཐུབ་མ་འདུག་དེ་མ་ཟད་པའི་དེ་ནི་ གཞུང་ཞབས་ད་ལྟ་ང་ཚོ་དོན་གཅོད་ངོས་ནས་ཡང་མཛད་རིམ་ལ་དེ་འདྲ་གང་ཡང་མི་འདུག་ག་ལ། ད་ལྟ་སྔོན་མ་ནང་བཞིན་གྱི་དེ་འདྲ་བྱུང་མི་འདུག་ཞུ་ཡིན་རེད་བ། དེ་སྔོན་གྱི་དོན་གཅོད་སྐབས་ལ་ཡ་ལོ་ལྔ་སྐབས་ལ་ཡ་རབ་དང་རིམ་པ་དངོས་གནས་འབྲེལ་བ་བཟང་པོ་ཞིག་བྱུང་ཐུབ་པ་བྱུང་ཡོད་རེད། གཞུང་ཚབ་ཁང་གི་མི་སྣ་དེ་འདྲ་ཕར་ཚུར་གདན་འདྲེན་ཞུས་ནས་ཨ་ནི་ང་རང་ཚོ་ནོ་བེལ་གཟེངས་རྟགས་དང་ལོ་གསར་སོགས་པ་དང་དེ་འདྲའི་མང་པོ་རབ་དང་རིམ་པ་ཅིག་ཨ་ནི་སྲུང་བརྩི་དེ་འདྲ་ཞུ་ཐུབ་པ་བྱུང་ཡོད་རེད། ད་ལན་དེ་ལ་ཡ་འདུག་ཅིག་ཆགས་བསྡད་ཤག་གཞུང་གི་ངོས་ནས་ལྟ་སྟངས་དེ་ལ་ཡ་ཉེན་རྟོག་པ་ཉུང་ཤས་ཅིག་བཏང་བ་སོགས་པ་དང་། དེ་ག་ནང་བཞིན་གྱི་སྔོན་མ་གི་གཞུང་ནང་བཞིན་གྱི་དེ་འདྲ་མེད་པ་ཅིག་རྣམ་པ་ཚོ་ཞུ་ཡས་ཅིག་ལ་ཡ་ད་ལྟ་དེ་སུ་ཤིལ་ཀར་ཀི་གཞུང་བྱོས་རོགས། ཁོ་རང་ད་ལྟ་འབར་མའི་གཞུང་དེ་འདུག་ག་ལ་ཡ་མ་ཟད་པའི་ད་ཁོ་རང་ཚོ་ངོས་ནས་རྒྱ་གར་ཕྱོགས་ལ་དེ་ཉེ་བ་དེ་ད་རྣམ་པ་ཚོ་མཁྱེན་མཁྱེན་རེད་བ། ཨ་ནི་དེ་ཡིན་འདུག་ག་ལ་ད་ལན་དེ་ཙམ་ཅིག་གི་ག་སོ་ད་སྔོན་མ་ནང་བཞིན་གྱི་དམ་དྲག་མེད་པ་ཅིག་ཡིན་ནའི་ང་རང་ཚོའི་གི་ད་Tibetan Refugee Welfare Office ཟེར་བ་ད་ལྟ་དེ་ལ་ཡ་TWRO བྲིས་བཞག་རེད་བ། དེ་ནང་ལོགས་ལ་TWRO དེ་ཡིན་འདུག་ག་ལ་ད་ཁོ་རང་ཚོའི་དེ་ནང་བསྟན་འདུག་ག་ལ་ད་ལན་དེ་འདྲ་ཞིག་སྲུང་བརྩི་ཞུས་མེད་པ་ད་ཅིག་ག་གནས་ཚུལ་གསལ་བོ་མེད་པ་ཅིག་དེ་འདྲ་ཞིག་ཆགས་བསྡད་འདུག་ཅེས་ཞུ་ཡ་ཡིན་རྣམ་པ་ཚོ་ལ་རེད་བ། ཨ་ནི་སྤོག་ར་ད་ལྟ་དེ་གཞིས་ཆགས་ཁག་ཏུ་ད་བྱམས་པ་གླིང་སོགས་པ་དང་བཀྲ་ཤིས་དཔལ་འཁྱིལ་དཔལ་འབྱོར་གླིང་བཀྲ་ཤིས་གླིང་ཚང་མ་ལ་ཡ་སྲུང་བརྩི་ཞུས་ཤག་ད་ལན་དེ་ལ་ཡ། ཨ་ནི་ཕ་ན་འགྲོ་བ་བྱས་ན་སྔོན་མ་དེ་བ་ན་ད་ལོ་བཞི་ལྔ་སྔོན་ལ་ཡ་ཉེན་རྟོག་པ་བཏང་གི་ཡོད་མ་རེད། དེ་ཕྱིས་སུ་ད་དེ་གོང་དུ་ཞུས་པ་ནང་བཞིན་ད་ལྟ་དེ་འདི་སྔོན་གྱི་གཞུང་KPU ལ་གཞུང་ལ་ནི་ད་ང་ཚོ་དཔེ་བཞག་ན་ང་ཚོ་གཞིས་ཆགས་དེ་གྲོང་གསེབ་འདྲ་བོ་ཞིག་རེད། དེ་བ་ལ་ད་ཉེན་རྟོག་པ་འདི་འདྲ་བཏང་ཡོང་གི་ཡོད་རེད་ད། འཁྲུངས་སྐར་དང་དེ་འདྲའི་སྐབས་ལ་གསུམ་བཅུའི་དུས་དྲན་ད་བཤད་མ་དགོས་བྱས་རེད་བ། ད་དེ་འདྲ་ཅིག་ཆགས་བསྡད་བྱས་རེད་བ། རྣམ་པ་ཚོ་ལ་ཞུ་ཡས་དེ་ལ་ཡ། ཡིན་ནའི་ད། སྤྱི་བཏང་གི་ད་དེའི་གོང་དུ་ཞུས་པ་ནང་བཞིན་རེད། འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་ལ་ཡ་ང་རང་ཚོ་ནོ་བེལ་གཟེངས་རྟགས་གོང་ས་མཆོག་ལ་ཡ་ཨ་ནི་ཅིག་ཕུལ་ཡོང་དུས་ག་ལ་བོད་མི་ཚོ་དགའ་དགའ་སྤྲོ་སྤྲོ་ཅིག་གནང་གི་ཡོད་རེད། སྲུང་བརྩི་ཞུ་གི་ཡོད་རེད་ལ། ཨ་ནི་ང་རང་ཚོ་ངོས་ནས་ཡང་བྱེད་དགོས་ཅིག་ལས་ཀ་ད་གཉིས་རེ་ཆགས་བསྡད་ཀྱི་རེད་བ། སྲུང་བརྩི་ཞུ་དགོས་ཅིག་དང་ང་རང་ཚོ་སོ་སོ་གི་འཐབ་རྩོད་དང་ཚོ་ད་དཔེ་བཞག་ན་བལ་ཡུལ་འདྲ་བོ་ཅིག་རང་དབང་ཡོད་མ་རེད། དྲང་པོ་བཤད་ན། རྣམ་པ་ཚོ་ལ་ཡ་ད་ཞུ་ཡས་ཅིག་ལ་ཡ་སོ་སོའི་travel document སྤྲད་ཀྱི་ཡོད་མ་རེད། དཔེ་བཞག་ན་ཡང་གོང་ས་མཆོག་གི་འཁྲུངས་སྐར་ཅིག་ཡག་པོ་བཏང་ལོང་ཅིག་རག་གི་ཡོད་མ་རེད། དྲང་པོ་བཤད་ན་ར་གསུམ་བཅུའི་དུས་དྲན་ད་ཕར་གཡུག་ཞོག་ད་དྲང་པོ་ཞུས་པ་ན། ད་ད་ལྟའི་གཞུང་དེ་གི་རྣམ་པ་ཚོ་ལ་ཡ་ཞུ་ཡས་དེ་ག་རེ་ཡིན་ཟེར་དུས་ག་ལ་ཡ། ང་ཚོ་birth certificate ཟེར་གི་རེད་བ། ད་སྤུ་གུ་སྐྱེས་ཡོང་དུས་གང་ལ་ཡ་ད་ཁོང་ཚོ་གི་ལག་འཁྱེར་འདྲ་བོ་ཞིག་སྤྲད་ཀྱི་འདུག་བ། དེ་སྤྲད་སོགས་པ་དང་དེ་ག་ནང་བཞིན་གྱི་travel document། ང་ཚོ་passport ཡོད་མ་རེད། travel document ད་དེར་ཁ་སང་སྔོན་མ་དེ་བ་ཡག་པོ་ཡོད་རེད། སྔོན་མ་སྔོན་མ་1900 2000བར་དེ་བ་ལ་ཡག་པོ་ཡོད་མ་རེད། བོད་ཤོག་ལྷེབ་ལྷེབ་དེ་འདྲ་བྱེད། བོད་ཤོག་ལྷེབ་ལྷེབ་བྱེད་རེད་བ། དཔེ་སྐྱོ་བོ་ཞེ་པོ་ཅིག་རེད། ད་དེ་ཨ་རི་གཞུང་གིས་སྐད་རྒྱབ་རྒྱབ་རྒྱབ་ནས་ནི་ད་ལྟ་དེ་ང་རང་ཚོ་ད་ལྟ་ཨ་རི་གི་ད་ལྟ་travel document སྔོན་པོ་ཞིག་འདུག་བ། དེ་ནང་བཞིན་ཅིག་སྔོ་ནག་ཞིག་བཟོས་བཞག་རེད། རེད་བ། རྣམ་པ་ཚོ་སྔོ་ནག་ཅིག་passport ནང་བཞིན་བཟོས་བཞག་རེད། ཡིན་ནའི་ཁོས་ཀྱི་ལོ་ཚད་དེ་མ་སོང་ན་ད་ཚད་དེ་ལོ་གཅིག་མི་ཤོད་མ་རེད། རྒྱ་གར་འགྲོ་བ་དེབ་ཟེར་བ་དེ་ལོ་10འདུག་བ། ནེ་པཱལ་གྱི་སྤྱི་བཏང་གི་passport ལོ་ལྔ་རེད་དེ། ང་ཚོ་འདི་ལོ་གཅིག་མི་སྤྲད་ཡོད་མ་རེད། ད་ལྟ་travel document ཡིན། ད་ཕྱིས་སུ་དེ་ཨ་མེ་རི་ཀ་གི་དེ་ནི་གཞུང་ཚབ་ཀྱི་གནོན་ཤུགས་ཡར་མར་སྤྲད། ཨ་མེ་གཞུང་དེ་ཕར་སྐྱེལ་བྱས་ནི་གང་ཅི་ཡག་ཐག་ཆོད་ཅིག་བཟོས་ཐུབ་པ་དེ་བྱུང་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཁ་སང་སྔ་མ་དེ་བ་ལ་ཡ་ང་ཚོ་གྲོས་ཚོགས་ནང་ལ་བཀའ་མོལ་བྱུང་གི་ཡོད་རེད། birth certificate རག་གི་མི་འདུག travel document སྤྲད་ཀྱི་མི་འདུག་སྦག་སྦག་license རག་གི་མི་འདུག bank account སྒོ་ཕྱེ་མི་འདུག་མང་པོ་བཤད་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ལ་ཡ་རྣམ་པ་ཚོ་ལ་ཡ་ཞུ་ཡས་དེ་ད་ད་ལྟ་འདི་ནང་འཁོད་བཞག་རེད་བ། རྣམ་པ་ཚོས་ད་ལྟ་འདི་ངའི་ལག་པ་དེ་ཡིག་ཆ་ད་འདི་ནང་ལ་འཁོད་བཞག་དཔེ་བཞག་ན་རང་བཙན་ལ་ག་ཚོད་གོང་དང་birth certificate སྤྲད་སོགས་པ་དང་travel document སྤྲད་སོགས་པ་ཚང་མ་ད་དེ་འདྲ་ཅིག་གུ་ཡངས་རུ་བཏང་བཞག་རྣམ་པ་ཚོ་ལ་ཞུ་ཡས་ཅིག་ལ་འདི་ཡང་ང་རང་ཚོ་དགའ་བོ་བྱེད་དགོས་པ་ཅིག་ཟིན་འདྲ་འདུག་ད་ལྟ་དེ་བྱུང་ད་ན་དེ་འདྲ་ཅིག་ད་ལྟ་ཁོང་ཚོ་གིས་ཆ་རྒྱུས་རོགས་རམ་བྱ་དང་བྱ་བཞིན་པ་ཅིག་རེད་ཚུལ་ཞུ་ཡས་ཡིན་རེད་བ། རྣམ་པ་ཚོ་ལ་ད་དེའི་ཐོག་ལ་ཡ་རྣམ་པ་ཚོ་ལ་ཡ་ཕ་ན་ལ་ཡ་བལ་ཡུལ་ལ་ཡ་ད་ད་ལྟ་ཕྱག་ལས་གནང་བསྡད་མཁན་ཡོད་རེད། ཕ་ན་རེད་བ། ང་རང་ཚོ་བཤད་པ་ཡིན་ན་ད་ད་ལྟ་དེའི་ཐོག་ལ་ཡ་རྣམ་པ་ཚོ་ཞུས་པ་ཡིན་ན་སྤྱི་བཏང་གི་ད་ལྟ་དེ་ཡིག་ཆ་བརྒྱུད་རིམ་ཚང་མ་ཡ་མ་ཅིག་གོ་སྒྲིག་ཞུ་ཡོད་ཅིག་ན་ནེ་པཱལ་མ་ནབ་ཨ་དྷི་ཀར་ཤིག་ཆ་ས་མ་ཇ་ལབ་ཅིག་ཡོད་རེད། ཁོ་རང་ཚོ་ངོས་ནས་ཡ་འདུག་བྱས་ཨ་ནི་དྲིལ་བསྒྲགས་སྤེལ་དང་དེ་ག་ནང་བཞིན་ཉམས་ཞིབ་བྱས་སོགས་པ་དང་ཟབ་སྦྱོང་སྤྲད་དང་ད་མང་པོ་བྱས་རེད། ལོ་མང་ཅིག་ནི་བོད་པའི་སྤྱི་ཚོགས་ནང་ལ་དེ་ག་ནང་བཞིན་གྱི་ནེ་པ་ལི་སྤྱི་ཚོགས་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་ཕྱག་ལས་གནང་པ་དང་དེ་ག་ནང་བཞིན་གྱི་སློབ་སྦྱོང་སྤྲད་དེ་གོ་སྐབས་དང་རབ་དང་རིམ་པ་མང་པོ་ཅིག་གནང་སྟེ་གནང་བཞིན་པ་རེད། ད་ཁོ་རང་ཚོ་ངོས་ནས་ཡ་ཤུགས་ཤིག་རྒྱག་ནས་ད་ད་ལན་birth certificate དང་དེ་ག་ནང་བཞིན་travel document སོགས་པ་དང་ཨ་རི་གཞུང་གི་གཞུང་ཚབ་མཉམ་དུ་ཕར་ཚུར་འབྲེལ་བ་བྱས་ནས་ད་ད་ལན་ཅིག་དེ་འདྲ་ཅིག་སྤྲད་ཐུབ་པ་འདུག་གཞུང་དུ་ངས་རྣམ་པ་ཚོ་ལ་དེ་མཁྱེན་རྟོགས་རང་གི་ཆེད་དུ་ཡིན། ད་དེ་དེ་བཞིན་གྱི་ད་ཁ་སང་སྔོན་མ་ད་ང་རང་ཚོ་བོད་མི་ཚོ་ལ་གཞི་མེད་སྐྱོན་བརྗོད་བྱས་པ་རེད། ད་ལྟ་དེ་ལོ་ན་གཞོན་པ་དེ་ཚོ་གི་ད་རྙོག་གླེང་ཞིག་བྱུང་བའི་སྐབས་ལ་ཡ། ཧ་ལས་པ་ཅིག་གཞི་མེད་སྐྱོན་བརྗོད། ང་རང་ཚོ་བོད་མི་གཅིག་པོ་མིན་པ། གོང་ས་མཆོག་ལ་ཡི་མཚན་སྨད་ཧ་ལས་པ་ཅིག་ཞུས་པ། དེའི་རྗེས་སུ་ཨ་ནི་དགོན་པ་ནང་དེ་བ་ལ་ཡི་ད་ལག་ཆ་འདྲ་མི་འདྲ་བེད་དུ་བེད་སོགས་པ་དང་མང་པོ་ཅིག་རབ་དང་རིམ་པ་བྱུང་རེད། ད་དེའི་ནང་ལ་ཡི་ཚང་མ་བཀོད་བཞག་རེད་རྣམ་པ་ཚོ་ལ་རེད་བ། མིང་དུ་སུ་སུ་ག་རེ་བྱས་པ་ཚང་མ་detail ཁོ་རང་ད་report བཟོས་གནང་བཞག་ ཟེར་བ་ཕྱོགས་སྒྲིག་ཅིག་བཀོད་གནང་བྱས་དེ། ད་དེ་ད་ཕལ་ཆེར་གཞུང་ཚབ་ཁག་དང་ཚང་མ་ལ་ཕལ་ཆེར་ཕུལ་ཡོད་པ་འདྲ། ངས་དེ་ཕུལ་ཡོད་ཀྱི་རེད། ཕལ་ཆེར་ངའི་བསམ་པ་ལ་རེད་བ། ཕུལ་དགོས་ཀྱི་རེད་ལ། དེ་ནང་ལ་རབ་དང་རིམ་པ་བཀོད་བཞག་རེད་བ། སུས་སུས་ག་རེ་གནང་ཡོད་པ་ཅིག་ཡོད་རེད་བ། ཚང་མ་ལོ་གཅིག་དེ་ཡིན་དུས་གང་ལ་ཡ། དེའི་སྐབས་ལ་ཡ་སོ་སོའི་ངོས་ནས་སེམས་འཚབ་དང་བློ་འཚབ་ཟེར་ན་འདྲ་འདུག་ང་རང་ཚོ་བོད་སྐད་ཐོག་ནས་ཡ་ཟེར་ན་འདྲ་འདུག་སྤྱིར་བཏང་གི་ངས་བོད་སྐད་ཤེས་ཀྱི་ཡོད་རེད་བ། ནེ་པ་ལ་སྐད། རབ་དང་རིམ་པ་ངས་རྣམ་པ་ཚོ་ལ་ཡ། གོ་རྟོགས་སྤེལ་ཅིང་བཤད་ཐུབ་ཀྱི་རེད་དེ། རྐང་བཙུགས་ནས་ངས་བོད་སྐད་རྒྱག་ཡོད་དེའི་སྐབས་ལ་རེད་བ། ང་རང་ཚོ་ནང་ཁུལ་ལ་ཧ་གོ་ཡ་ཆེད་དུ་དང་ང་རང་ཚོ་ནང་ཁུལ་གཟབ་གཟབ་བྱེད་དགོས་ད་ཅིག་ཡོད་རེད་བ། ཞུས་པ་ཡིན་དེའི་སྐབས་ལ་རེད་བ། དེ་ཡིན་དུས་གང་ལ་ཡ། དེའི་སྐབས་ལ་ང་རང་ཚོ་གཞི་མེད་སྐྱོན་བརྗོད་བྱེད་པ་སོ་སོ་འདྲ་བོ་བྱས་ན་སེམས་ལ་ཡ། ཅང་མ་གཏོགས་ཅིག་ལ་བློ་བབ་མ་གཏོགས་ཅིག་དེ་ཡིན་དུས་ག་ལ་ངས་མ་བཤད་པ་ཡིན་རེད་བ། ད་དེའི་སྐབས་ལ་ཡ་ང་རང་ཚོ་གི་བོད་མི་སྒྲིག་འཛུགས་དང་སུ་གཅིག་གི་ད་ཁ་གྲག་ནུས་མི་འདུག་བ། ཚང་མ་ལོག་ཞལ་བཞུགས་པ་ད་ཁ་བཙུམ་ནས་བཞུགས་པ་རེད་བ། སྤྱིར་བཏང་གི་ད་གིན་གོང་དུ་ཞུས་པའི་ཞུ་ས་ཡོད་རེད། སའི་བར་ཀ་རའིམ་དང་གཞུང་དང་གཞུང་ཚབ་ཁག་བརྒྱུད་ནས་ཙམ་ཞུ་ས་ཡོད་རེད་དེ་སུ་གཅིག་གིས་ཞུས་མ་སོང་རེད་བ། ད་འདི་ཞེད་སྣང་སྐྱེས་ནས་ཞུ་གི་མེད་ན་གི་ཧ་གོ་མ་སོང་རེད་བ། ང་ཚོ་བོད་པ་མང་པོ་ཅིག་ནས་ཞེད་བསྡད་ཤག་དེ་ག་ལ་རེད་བ། སོ་སོ་འདྲ་བོ་ཅིག་ན་ང་ལ་ཡ་ཇུས་གཏོགས་མེད་རེད་འདུག་ད་མང་པོ་དེ་ཞེད་བྱུང་སོང་། ཡིན་ནའི་ལན་རྒྱག་དགོས་ཡ་མི་འདུག་སོ་སོ་སོ་གི་བསམ་བློ་བཏང་སྟངས་རེད་བ་ལ། ང་ཚོ་སོ་སོ་གི་ནོར་འཁྲུལ་བྱས་མེད་ན་ཞེད་དགོས་ཡ་ཡོད་མ་རེད་བ། དྲང་པོ་ཞུས་པ་ཡིན་ན། ང་རང་ཚོ་ནང་ཁུལ་ལ་དཔེ་རྩེ་རྒྱག་ཐུབ་འདུག་བ། ཁྱོད་དང་ང་ཟེར་བའི་སྣ་ཁུག་ཟ་འཕྲོ་ཟ་འཕྲོ་དཔེ་ཞུ་འཕྲོ་ཞུ་འཕྲོ་བྱེད་འདུག་ཡོད་རེད། གཞི་མེད་སྐྱོན་བརྗོད་དེ་འདྲ་བྱེད་འདུག་ག་ལ་ཡ་ག་བ་གུར་དེ་བ་རེད་བ། ང་རང་ཚོ་དེ་བྱེད་དུས་ངས་ཅིག་མ་ཁ་གྲག་པར་ཞིག་ཕན་ཅིག་ཐོགས་ན་དྲན་ནི་རེད་བ། ད་དེ་ཡིན་དུས་གང་ལ་ཡ་ཕལ་ཆེར་ཟླ་བ་གཅིག་ལྷག་བྱས་ལ་ཡ་དེ་ནི། དེ་ནང་ཁུལ་དེ་ལ་རེད་ད། ཟླ་བ་གཅིག་ནང་ཁུལ་དེ་ལ་ཡ་དེ་ནི་དགོན་པ་ནང་ལ་ཡ་ད་ལག་ཆ་བེད་དུ་བཟོས་སོང་བ་ད། ད་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་པ་རེད། བོད་པ་སྡུག་རེད་གཉེན་ཚན་ལབ་པ་རེད། ད་དྲང་པོ་ཞུས་ཡིན་རེད་བ། ད་ང་རང་ཚོ་ཁ་བཙུམ་བསྡད་ཤག་རེད་ད། ཉམ་ཆུང་ཁོ་རང་རེད་བ། དེ་ཡིན་དུས་གང་ལ་ཡ་ཁ་བཙུམ་བསྡད་ཤག་ད་ང་རང་ཚོ་མི་འདི་ག་རེ་ལབ་ན་ལབ། མགོ་ལ་རྡོ་གཞུས་ན་ཕལ་ཆེར་ཟེར་དེ་བསམ་བསམ་རེ་ཞིག་བསྡད་བསྡད་རེད་དེ། ཡིན་ནའི་ད་དེ་སྐབས་ལ་ཡ་ད་ཐ་མ་ཐ་མ་ཅིག་སླེབས་ཡོང་དུས་ག་ལ་ཡ་དགོན་པ་ནང་ལ་ཡ་ད་ལག་ཆ། དེའི་སྐབས་ལ་ཡ་ཟང་ཟིང་བྱུང་བའི་སྐབས་ལ་ཡ་ཉེན་རྟོག་པ་རྩ་ནས་དེ་ནི་མེ་མདའ་ལ་སོགས་པ་དང་དེ་འདྲ་ཚང་མ་འཕྲོག་འདུག་ཟེར་སོགས་པ་དང་། དེ་ག་ནང་བཞིན་གྱི་ང་ཚོ་ལ་གཞི་མེད་སྐྱོན་བརྗོད་ག་རེ་བྱེད་ཧ་གོ་ཡོད་པའི་མེ་སྲེག་རྐྱང་ཚང་བོད་པ་རེད་ལབ། དུར་ག་པར་སད་དཔེ་ཁོ་རང་གི་ལག་པ་སྦོམ་པོ་དེ་འདྲ་དེ་འདྲ་འདུག་ལབ་ནས་རེད་བ། དེ་ག་ནང་བཞིན་གྱི་དེ་ནི་ལག་ཆ། དེ་ག་ནང་བཞིན་གྱི་རྐུན་མ་རྒྱག་ཡས་སོགས་པ་ད་ང་ཚོ་ལ་གཞི་མེད་སྐྱོན་བརྗོད་ཅིག་ཨ་ནི་དཔེ་བྱས་ན་ད་ལྟ་བསྟན་འཛིན་ཟླ་བ་ཁོ་རང་བོད་པ་རེད་ཟེར་ནས་ད་ཕི་རི་ཊི་བེ་དཔེ་འདུག་ཟེར་བའི་དཔེ་ཞེ་པོ་ཅིག་བྱུང་བ་རེད་ད་སྐབས་རེད་བ། ད་ཐ་མ་དེ་ལ་ཡ་ད་ལྟ་དེ་སྔོན་མ་གོང་དུ་ཞུས་པ་ཡིན། བསྟན་འཛིན་ཟླ་བ་ཁོ་རང་འཇུས་མ་རེད། ཁོ་རང་ཕ་ག་ཟེར་དགོས་རེད་ད། ཉེན་རྟོག་པ་ཚོ་ཕྱིན་པ་རེད་ཁོ་རང་རེད་བ། སར་རེན་ཌར་ཟེར་གི་རེད་ད་ང་རང་ཚོ་ཡིན་ན་ཁོ་རང་སོ་སོ་ཕྱིན་པ་རེད་བ། མགོ་འཁོར་བ་རེད་ད་ཁོ་རང་མགོ་འཁོར་ཨ་ནི་ང་ལ་ཉེན་རྟོག་པ་ཉེ་ལ་ཕོ་འདྲེས་ལབ་སོང་བ། ཨ་ནི་ཁོ་རང་ཞུས་པ་ནང་བཞིན་གྱི་བོད་པ་མ་རེད། ཁོ་ང་ཚོའི་བོད་པའི་འཐབ་རྩོད་ཕི་རི་ཊི་བེཊ་སྒང་ལ་ཡི་ལན་ཏན་ཟེར་ད་ལན་ཏན་དགོངས་དག་ད་ནེ་པཱལ་སྐད་རྒྱག་གི་ཡོད་རེད་ད་དགོངས་དག་འབྲེལ་བ་ཁེ་ཁུ་བཅོས་མ་རེད་ཞུས་པ་ཡིན། ཞུས་སོང་གི་ཉི་མ་45་བྱས་ལ་ཡ། ཁོ་རང་ལ་ཡ། ད་ག་རེ་ཕོད་ལ། ཁོ་བོད་པ་མ་རེད་ཤག་གཙང་མ་གཙང་རྐྱང་མ་རེད་ཞེས་རེ་ར་བྱེད་རོགས། ད་ཁོ་ག་བ་ཡིན་མིན་ཧ་གོ་མི་འདུག་ལབ་དགོས་རེད། ཕྱེད་ཀ་བོད་པ་ཡིན་ཕྱེད་ཀ་ནེ་པ་ལི་ཧ་གོ་གི་མ་རེད་གཅིག་བྱས། དེ་མ་ཟད་པའི་དེ་ནི་ཁོ་རང་གི་མི་སེར་ལག་འཁྱེར་དེ་རྫུན་མ་བཟོས་རྒྱུ་རེད་ཤག་པ་ཨ་མ་མི་མཐོང་ཡ་མི་འདུག་པ་ཨ་མ་དེ་རྫུན་མ་རེད་འདུག་སོགས་པ་དང་རེད་བ། ད་དེ་ག་ནང་བཞིན་གྱི་དེ་ནི་ཁོ་རང་ནང་ལ་ཡ་གཡོ་འགུལ་རྒྱག་པའི་སྐབས་ལ་དེ་ནི་ཉེན་ཐག་རྩྭ་དེ་འདྲ་ཡོད་པ་དེ་འདྲ་འཇུས་ཤག་ད་གང་ཅི། ཉི་མ་45་དེ་ལ་ད་ལྟ་ངའི་རོགས་པ་ཁོ་རང་ཚོ་གིས་ད་ཞིབ་འཇུག་བྱས་ཡོད་ག་ལ། ད་ལྟ་ཉེན་རྟོག་པ་ཚང་མ་འབྲེལ་བ་འདུག་ག་ལ། ཉེན་རྟོག་པ་གིས་དྲང་པོ་དྲང་བཞག་ཁོ་ལ་ཡ་དཔྱད་ཞིབ་བྱེད་ཀྱི་འདུག་ལབ་སོང་བ། སྤུ་གུ་དེ་བོད་པའི་ཐོག་ལ་ཡ་འབྲེལ་བ་ཁོ་རང་མི་འདུག་ལབ་ཟེར། འཐབ་རྩོད་སྒང་ལ་ཡ་ཕི་རི་ཊི་བེཊ་སྒང་ལ་གས་སྐུ་ཅག་འབྲེལ་བ་གང་མི་འདུག་ཟེར་གྱི་འདུག་ཟེར་བ། པུ་ལིས་ཁོ་རང་ཚོ་གིས་དཔེ་ཞིབ་འཇུག་ཡག་པོ་བྱས་ཟེར། ཨ་ནི་ཁོ་རང་གིས་ད་ལྟ་མི་སེར་ལག་འཁྱེར་རྫུན་མ་ཐོན་ཤག་ཟེར། རྗེས་སོང་གིས། ད་གང་ཅི་མཐའ་མ་དེ་ལ་ཡ། ཁོ་རང་ལ་ཡ་བསྟན་འཛིན་ཟླ་བ་ཁོ་རང་ལ་ཡ་འབུམ་ལྔ་དང་སྟོང་ཕྲག་20་གི་ཆད་པ་བརྒྱབ་ཡོད་རེད། སྤྱིར་བཏང་གི་བལ་ཡུལ་ནང་ལ་ཡ་མི་སེར་ལག་འཁྱེར་རྫུན་མ་དང་ང་ཚོ་བོད་པ་སྔོན་མ་མང་པོ་དེ་འདྲ་འཇུ་མཁན་བྱུང་རེད། དྲང་པོ་ཞུས་ན་ལོ་གཅིག་བཀག་དགོས་རེད། བཏང་བཞག་དགོས་རེད། ཆད་པ་ཅིག་ཉུང་ཤས་བརྒྱབ་ནས། ད་ད་ལན་ཁོ་རང་འདྲ་བོ་བྱས་ན་ད་ཟིང་ཆེན་པོ་རྒྱག་རེད་བ། ཁོ་ལ་མི་ཉག་གང་ཉུང་བྱུང་བ་རེད། སྙིང་རྗེ། ཁོ་ཡ་གཅིག་འཁྲབ་པ་རེད། རེད་བ། ཨ་ནི་མཐའ་མ་ཉེན་བརྡ་བརྗོད་ན་གང་ཅི་འབུམ་ལྔ་དང་སྟོང་ཕྲག་20་སྤྲད་ནས་གང་ཅི་ཁོ་མར་གློད་གྲོལ་བྱེད་དགོས་ཅིག་ཁྲིམས་ཁང་ནས་ཐག་གཅོད་བྱུང་བ་རེད། བརྗོད་པ་ནི་རེད་བ། ད་དེ་དེ་བཞིན་གྱི་དེ་ནས་ད་ད་ལྟ་དེ་ང་རང་ཚོ་དགོན་པ་ནང་ལ་ཡ་ལག་ཆ་འདུག་སྦས་ནས་བཞག་འདུག་དགོན་པ་ནང་ད་དཔེ་དཔེ་སྡུག་ཅག་ལ་ཡོད་རེད། ད་ལྟ་མི་གསུམ་བཞི་མི་ཤི་ཡོད་མ་རེད། ཉུང་ཤས་ཅིག་རེད་བ། བཤད་མཁན་དེ་ཚོ་དེ་གཉིས་གསུམ་ནི་རྒྱ་མི་རྒྱུག་ཁྱི་རེད། དྲང་པོ་བཤད་ན་རེད་བ། རྒྱ་ནག་ཨ་སྟ་ཚགས་པར་བྲིས་མཁན་དང་བྷ་ར་དཱལ་ཟེར་མཁན་ལ་དུར་ག་པར་སད་ད་ཁོ་རང་ཚོས་ད་ལྟ་མྱངས་བསྡད་རེད། ད་དྲང་པོ་བཤད་ན། རྒྱ་ནན་དར་ཤ་ནི་ད་ཁོ་དེ་དུས་ཀྱི་ལ་ནེ་པཱལ་གྱི་དེ་རེད། སྤྱི་འཐུས་ལྷན་ཁང་མི་ཡིན་འདུག་གང་ལ་ཡ། ད་གང་ཅི་ཁོ་རང་ཚོ་གང་ད་ཁྲིམས་ཁང་སྐྱེལ་བཞག་ཁྲིམས་གཏུག་གི་དེ་འདྲ་སྦྱར་བཞག་རེད་བྱ་ཡི་དེ་འདྲ། ག་རེ་ཟེར་འདུག་ག་ལ། དགོན་པ་ནང་ལ་ལག་ཆ་དེ་དཔེ་ཚབས་ཆེན་པོ་སྐྱེལ་བཞག་འདུག་ག་ལ། དེ་ནི། བོད་ཀྱི་ནང་པའི་ཆོས་ཚོགས་དང་དེ་ག་ནང་བཞིན་གྱི་དགོན་པ་ཚོགས་པ་དང་དེ་ག་ནང་བཞིན་ཤེར་པ་དང་རྟ་མང་དང་། དེ་གཅིག་པོ་མ་རེད། ད་ལྟ་བལ་ཡུལ་གྱི་ཧིན་དུ་ཚོགས་པ་ཁོ་རང་ཚོ་ངོས་ནས་ཡ་དཔེ་གོ་བསྡུར་བྱས་ནས་ང་རང་ཚོ་ད་ལྟ་དེ་ཕལ་ཆེར་འདི་རེད། རྣམ་པ་ཚོ་ཞུ་ཡ་ལ་མཁན་པོ་འཆི་མེད་ཚེ་རིང་ད་ཁོ་རང་ད་ལྟ་ལུམ་བི་ནི་དགོན་པ་ལུམ་བི་ནི་གི་ད་བོད་ནང་གི་ཚོགས་པ་གི་ཚོགས་གཙོ་ཁོ་རང་ཆགས་བསྡད་འདུག་ད་ལྟ་ཆགས་ལ་ཡ། དེ་ནང་བཞིན་གྱི་དེ་ནི་ང་ཚོ་བོད་པའི་གི་ད་ནང་པའི་གི་ད་དགོན་པ་ཁག་གི་ད་བླ་མ་བླ་ཆེན་དང་ཚོགས་པ་ད་ཚོགས་པ་གི་ད་ཚོགས་གཙོ་དེ་འདྲ་ཚང་མ་མཉམ་དུ་བཅར་ཏེ་གོ་བསྡུར་ད་གང་བྱས་ཁོང་ཚོ་ཁྲིམས་ལ་སྦྱར་བཞག་ཅིག་ནང་སྲིད་ལས་ཁུངས་ལ་ཞུ་གཏུག་སྦྱར་བཞག་པ་ཚོགས་པ་དང་ད་མང་པོ་ཞིག་ད་ཞུས་བཞག་ད། དེའི་སྐབས་ལ་ཡ་རྟ་མང་དང་ཤེར་པ་དང་ཡོལ་མོ་དང་ནུབ་རི་དང་མང་པོ་ཅིག་སྐད་རྒྱག་ཟེར་བ་དྲང་པོ་ཞུས་པ་ན། དེ་ཚོ་འཇུ་དགོས་ཀྱི་ཡོད། ཨ་ནི་སྲང་ལམ་བར་སྐད་ཆ་དེ་འདྲ་དཀྲོག་གཏིང་ག་ཚོད་རེད་ད་དཀྲུག་ཤིང་རྒྱག་ཡ་སོགས་པ་དང་། དེ་ནི་དཔེ་ཚབས་ཆེན་པོ་རེད་ཟེར་སོང་ད་གང་བྱས་ཁོང་ཚོ་ཁྲིམས་ལ་སྦྱར་བཞག་པ་ཅིག་དེ་ཆགས་བསྡད་ཡོད། དེ་ནས་བཟུང་ནས་ད་ལྟ་བར་འཇམ་ཐིང་ཞིག་བསྡད་བསྡད་ཡོད་རེད་ད། ད་ངས་དེ་ཞུ་ཡ་དེ་ལ་ང་རང་ཚོ་སོ་སོ་གིས་ནོར་འཁྲུལ་བྱས་མེད་ན་ང་རང་ཚོ་ཁ་གྲག་དགོས་ཀྱི་རེད་ཞུ་ཡ་དེ་རེད་བ། སོ་སོ་རོགས་ཅིག་ཁ་གྲག་མྱོང་། ད་ལྟ་ངའི་རོགས་པ་གཉིས་ཀྱིས་ཧ་གོ་གི་རེད་དྲང་པོ་ཞུས་པ་ན། རོགས་པ་གཅིག་ད་ལྟ་ཀེ་ན་ཌ་ལ་ཡོད་རེད། གཅིག་ད་ལྟ་ན་སྤོག་ར་ལ་ཡོད་རེད། རེད་བ། སོ་སོ་ནོར་འཁྲུལ་མེད་པའི་ཐོག་ནས་ད་ལྟ་ངའི་རོགས་པ་གཅིག་དེ་གི་ཤོག་གུ་གི་ཐོག་ལ་ཡ། ནེ་པཱལ་ད་ལྟ་དེ་ནང་སྲིད་ལས་ཁུངས་ལ་འགྲོ་ནས། ནང་སྲིད་ལས་ཁུངས་ནང་ལོགས་ལ་ཡ་སྡེ་ཚན། ད་ལྟ་དེ་ནང་སྲིད་ཀྱི་ད་ལྟ་དེ་དྲུང་ཆེ་ཁོ་རང་མཉམ་དུ་ལ་ངེད་ཀྱིས་རྩོད་པ་བརྒྱབ་ནས་གང་བྱས་ཁོང་ཚོ་ལ་ཤོག་གུ་རག་ཐུབ་པ་བྱུང་ཡོད་རེད་དྲང་པོ་ཞུས་ན། ད་དེའི་སྐབས་ལ་ངའི་རོགས་པ་གཉིས་དེ་དཔེ་ཞེད་ཡོད་རེད་དྲང་པོ་བཤད་ན་རེད་བ། དཔེ་བཀག་ཉར་བྱེད་ཀྱི་རེད་བྱས་ནས། ང་ལ་ཡ་ཐོབ་ཐང་ཡོད་རེད་སྐད་རྒྱག་ཡ་གི། ག་ང་འགྲོ་མི་ཐུབ་ཐང་ལས་ཀ་བྱེད་མཁན་ཞིག་རེད། ངའི་རོགས་པ་དེ་གིས་RC་བརླག་བཏང་བ་རེད། རེད་བ། དེ་དུས་ག་ངའི་སྤུན་ཀྱག་བུ་མོ་གིས་RC་བརླག་བཏང་ཡོད་རེད། དེ་དུས་ག་ལ་ངས་ནང་སྲིད་ཁོ་རང་ལ་འཁྲུག་པ་བརྒྱབ་ནང་སྲིད་དྲུང་ཆེ་ལ་འཁྲུག་པ་བརྒྱབ་ནས་གང་བྱས། རྩོད་པ་བརྒྱབ་ནས་ཁོང་ཚོ་ཉིད་ལ་ཤོག་གུ་ཅིག་རག་ཐུབ་པ་དེ་འདྲ་བྱུང་ཡོད། ད་ང་ཚོ་སོ་སོ་གི་ནག་ཉེས་མེད་པ་ཡིན་ན། སྐད་རྒྱག་དགོས་ཡོད་རེད་ཞུ་དེ་ཡིན་རེད་བ་རྣམ་པ་ཚོ། དེ་ག་ནང་བཞིན་གྱི་ད། རྣམ་པ་ཚོ་ཞུ་བ་ནང་བཞིན་གྱི་ད་ལྟ་ང་ཚོ། འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་རེད། ང་རང་ཚོ་ལ་ཐོབ་ཐང་ཡོད་མ་རེད་དྲང་པོ་བཤད་ན་རེད་བ། བལ་ཡུལ་བསྡད་མཁན་བོད་པ་དང་བོད་ནང་བསྡད་མཁན་ཨ་ཅང་ཅང་རེད་བ། རྒྱ་གར་བསྡད་ན་ད་རེས་ཁ་སང་ཁག་པོ་འདུག་བ་དྲང་པོ་བཤད་ན་རེད་བ། དེ་ཡིན་དུས་ག་ལ་ཕྱི་ལ་ཡོད་པའི་ང་རང་ཚོ་རང་དབང་ལ་ཡིན་པའི་ང་ཚོ་བོད་པ་ཚོས་ཅིག་བྱེད་དགོས་ཀྱི་འདུག་དེ་རེད། ད་ང་ཚོ་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་རེད་བ། ད་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རྣམ་པ་ཚོ་ལ་ཞུ་ཡས་ཅིག་ལ་རེད་བ། དེ་ཡིན་དུས་གང་ལ་ད་ད་ལྟ་བལ་ཡུལ་གྱི་གནས་སྟངས་རེད་བ་དེ་འདྲ་ཆགས་བསྡད་ཀྱི་ཡོད་རྣམ་པ་ཚོ་ལ་ཞུ་ཡས་ཅིག་ལ་ཡ། དེའི་གོང་དུ་ངས་རྣམ་པ་ཚོ་ཞུས་པ་ཡིན་རེད་བ། ད་ལྟ་ད་ལོ་ནོ་བེལ་གཟེངས་རྟགས་ཀྱི་ཞུ་དོན་སྐོར་དུ་དེ་ག་ནང་བཞིན་གྱི་ད་ལྟ་ཕྱིས་སུ་ང་རང་ཚོ་བལ་ཡུལ་གྱི་གནས་སྟངས་ག་འདྲ་བྱུང་མིན་རེད་བ། ད་དེ་ཡིན་དུས་གང་ལ་ཡ། ད་ལྟ་ང་རང་ཚོ་ཕྱིས་ད་ལྟ་ག་རེ་ཟེར་བ་ད་ལྟ་དེ། ཕྱག་ལས་གནང་སྟངས་བྱོས་རེད་བ། ཚང་མ་ལོ་ད་ང་རང་ཚོ་ཚང་མ་ལོ་གི་དགོངས་པ་ཡག་པོ་བཞེས་ནས་རེད་བ། ག་རེ་བྱེད་དགོས་འདུག་མཉམ་རུབ་ཀྱི་ཐོག་ནས་ག་རེ་བྱེད་དགོས་འདུག་ནུས་པ་རེད་བ། དེ་ཡིན་དུས་ག་དེ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་རེད་བ། ཨ་ནི་ད་རང་དབང་ལོ་ཡིན་པའི་ང་རང་ཚོ་བོད་མི་ཚང་མ་ལོ་ང་རང་ཚང་མ་ལོ་ཉུང་ཤས་འབར་གང་ཞིག་མི་ཞིག་ཡོད་མ་རེད། དྲང་པོ་ཞུས་ན་ར་ང་རང་ཚོ་ནང་ཁུལ་འཆམ་མཐུན་བྱེད་དེ་དཔེ་གལ་ཆེན་པོ་རེད། དྲང་པོ་ཞུས་ན། དེ་ག་ནང་བཞིན་གྱི་འཐབ་རྩོད་སྒང་ལས་འགུལ་སྤེལ་དགོས་དང་རྩ་དོན་གྱི་ཐོག་ལས་འགུལ་སྤེལ་དགོས་སོགས་པ་དང་རེད་བ། དྲང་པོ་ཞུས་ན་རེད་བ། སྤྱི་བཏང་གི་མི་ཚང་མ་ལ་ལས་ཀ་ཡོད་རེད། དྲང་པོ་ཞུས་ན་རེད་བ། དཔེ་ང་རང་ཚོ་ཤི་མ་ཤི་ལས་ཀ་བྱེད་རེད་བ། ཨ་ནི་མཐའ་མ་དེ་ལ་གལ་དེ་གལ་ཡོད་མ་རེད། དྲང་པོ་ཞུས་ན་རེད། ཨ་མའི་ཁོག་པ་ནས་མ་རང་མ་ཡོང་རེད། མ་རང་མ་འགྲོ་ཡ་མི་ཤེས། གལ་གལ་ཡོད་མ་རེད་བ། ང་རང་ཚོ་རེད་བ། དྲང་པོ་ཞུས་ན། ཡིན་ནའི་མཚམས་མཚམས་ང་རང་ཚོ་སོ་སོ་གི་རྒྱལ་ཁབ་དོན་དུ་རྩ་དོན་གྱི་དོན་ལ་ཡ་ཅིག་ཕྱག་ལས་ཤིག་གནང་ཐུབ་ན་ཡག་པོ་འདུག་བསམ་པ་ཅིག་དེ་འདྲ་འདྲ་ཅིག་སོ་སོ་ངོས་ནས་ཚོར་བསྡད་ཡོད་རེད། ག་དུས་ཡིན་ནའི་རེད་བ། ཅིག་བྱེད་དགོས་འདུག་བསམ་བསམ་འདྲ་ཅིག་དེ་ཡིན་དུས་གང་ལ་ཡ། དངོས་གནས་ང་རང་ཚོ་ཚང་མ་ལ་མཐུན་སྒྲིལ་གྱི་ཐོག་ནས་རེད་བ། ཅིག་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས། དེ་ཡིན་དུས་ག་ལ་ང་རང་ཚོ་འཆམ་མཐུན་བྱས་པ་ཡིན་ན། རེད་བ། དངོས་གནས་འཐབ་རྩོད་ཀྱི་ཐོག་ལ་ལས་འགུལ་ནུས་པ་ཆེན་པོ་ཞིག་སྤེལ་ཐུབ་ན་རྒྱ་མི་གུང་ཁྲན་ལ་ཡ་ཏག་ཏག་ང་ཚོ་གི་ག་ཚོད་རེད། དགྲ་ཤ་དང་མ་སོང་ན་རེད་བ། ག་ཚོད་རེད། ད་བརྡ་ལན་དང་མ་སོང་ན་ཅིག་ཨ་ནི་ང་རང་ཚོ་ད་རེས་ཁ་སང་འདིར་བ་སོ་ཤལ་མི་ཌི་ཡ་ཟེར་བ་ར་ད་དྲ་རྒྱའི་མདུན་ལམ་མི་འདུག་ག་ལ་ང་རང་ཚོ་ནང་ཁུལ་ཕར་ཚུར་པར་པར་པར་བཤད་མ་བདེ་བ་བྱས་རེད་བ། དངོས་གནས་སུམ་བོད་ཀྱི་རྩ་དོན་དོན་དག་ལ་ག་རེ་བྱེད་དགོས་འདུག་དཔེ་བཤད་ན་SFT་འདི་ཚོ་གི་དཔེ་ག་འདྲ་གནང་གི་འདུག་གཞོན་སྐྱེས་འདི་ཚོ་གི་རེད་བ། བོད་ལ་གཅིག་བྱུང་བ་དང་ཁོང་ཚོ་ཐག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 ་བྱེད་ཀྱི་འདུག་བ། ཅིག་ཅིག་ཡེ་ལ་ལས་འགུལ་སྤེལ་གྱི་འདུག་བ། དེ་ཚོའི་ཐོག་ལ་ང་ཚོའི་ངོས་ནས་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཡ་དྲིལ་བསྒྲགས་སྤེལ་དེ་དཔེ་གལ་ཆེན་པོ་རེད་བ། བོད་པའི་ཐོག་ལ་གནས་ཚུལ་ཞིག་བཏོན་ན་ལམ་སང་མ་དྲིལ་བསྒྲགས་སྤེལ་གལ་ཆེན་པོ་རེད་བ། ངོ་དེབ་བརྒྱུད་ནས་འདྲ་འདུག་ཨིན་སི་ཊ་གྷ་རམ་ནས་འདྲ་འདུག་ཊིག་ཊོག་དང་ག་བ་ནས་སྤེལ་ད་པ་རེད་བ། དེ་ཡིན་དུས་ག་ལ་ཡ། དངོས་གནས་སུམ་ང་རང་ཚོ་ཚང་མ་ལ་འདི་འདྲ་བྱེད་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ངས་དྲང་པོ་ཞུས་ན། རེད་བ། ཨ་ནི་དེ་ཡིན་དུས་ག་ལ་ད་ལྟ་SFT་དང་དེ་ག་ནང་བཞིན་གཞོན་ནུ་དང་ཁོང་ཚོ་ལས་འགུལ་ག་འདྲས་སྤེལ་ཡོད་ན། ང་རང་ཚོ་ཚང་མ་ལ་རྒྱབ་སྐྱོར་བྱེད་དགོས་དང་། དམིགས་བསལ་གྱི་ནིའུ་ཡོག་དེ་ལ་ང་རང་ཚོ་བོད་རིགས་དཔེ་མང་པོ་ཡོད་རེད་བ། ཁེ་ན་ཌ་དང་ནིའུ་ཡོག་འདྲ་བོ་ཆ་ན། SFT་དང་གཞོན་ནུ་གི་ད་ཚོགས་པ་སུ་འདྲ་ཅིག་གིས་བོད་པའི་རྩ་དོན་ཐོག་ལ་ལས་འགུལ་སྤེལ་དུས་ན་ང་རང་ཚང་མ་ལོག་གིས་དངོས་གནས་སུམ་རོགས་པ་ག་རེ་བྱེད་ན་བྱེད་དགོས། མཐུན་འགྱུར་རོགས་རམ་རེད་རེད་བ། ག་རེ་སྦྱར་དགོས་ཀྱི་འདུག་ རྒྱབ་སྐྱོར་ག་རེ་སྟོན་དགོས་ཀྱི་འདུག་དེ་འདྲ་ཅིག་གིས་ང་རང་ཚོ་གནང་ཐུབ་ན་ཡག་པོ་ཞེ་དྲག་འདུག་བསམ་པ་ཅིག་སོ་སོ་ངོས་ནས་དེ་འདྲ་ཚོར་བ་བྱུང་སོང་རེད་བ། མཐའ་མ་དེ་ལ་ཡ་རྣམ་པ་ཚོ་ལ་ཞེ་དྲག་ཞུ་མི་དགོས་ཐོག་ནས་ད་ད་གིན་གོང་དུ་ཞུས་ནང་བཞིན་རེད། ད་ལན་གཞི་རྒྱ་ཆེ་བའི་ལས་འགུལ་འདི་ཧ་ལས་པ་ཡག་པོ་བྱུང་སོང་། དེ་ང་རང་ཚོ་ཚང་མ་ལོག་གི་རྒྱབ་སྐྱོར་ཅིག་རེད་བ། འཛམ་གླིང་གང་ས་ནས་ཡ་བཞུགས་པའི་ང་རང་ཚོ་བོད་རིགས་ཚོ་གི་རྒྱབ་སྐྱོར། དེ་ག་ནང་བཞིན་དམིགས་བསལ་གྱི་ནིའུ་ཡོག་ལ་ཡ་བཞུགས་པའི་མི་མང་། མོ་ཊ་བཏང་མཁན་རྣམ་པ་ཚོ་ཧ་ལས་པ་ཅིག་རེད་བ། དེ་ག་ནང་བཞིན་གྱི་ཚོགས་པ་དྲུག་གི་ཚོགས་གཙོ་གཙོས་པའི་རྒྱུན་ལས་ལྷན་རྒྱས་ཚང་མ་ལོག་གི་ད་ཅིག་ང་ཚང་མ་ལ་མཉམ་རུབ་ཀྱི་ཐོག་ནས་ཅིག་རེད་བ། ང་ཚོ་ཕལ་ཆེར་ཟླ་བ་གཉིས་མ་ཟིན་ཚོགས་འདུ་ཚོགས་རེད་བ། གཟའ་ཉི་མ་རྟག་པར་ཚོགས་འདུ་ཚོགས་ནས་མི་འདི་ང་ཚོ་ཆུ་ཚོད་གཉིས་གསུམ་བཏང་ནས་ང་རང་ཚོ་ཚང་མ་ལོག་གི་གོ་བསྡུར་བློ་མཐུན་གྱི་ཐོག་ནས་ཡ་ད་ལན་ནུས་པ་ཆེན་པོ་འདི་འདྲ་ཞིག་སྤེལ་ཐུབ་པ་རེད། ཨ་ནི་མ་འོངས་པ་ལ་ཡང་བསྐྱར་འདི་ནང་བཞིན་གྱི་ཨ་ནི་འཆར་གཞི་རབ་དང་རིམ་པ་ཅིག་ཕལ་ཆེར་ཡོང་སྲིད་ཀྱི་རེད། ཨ་ནི་འདི་ག་ལ་ང་ཚོ་གོ་བསྡུར་བྱེད་ཀྱི་བྱེད་ཀྱི་རེད། ག་འདྲ་ག་འདྲ་བྱེད་དགོས་ཀྱི་འདུག་རེད་བ། ཨ་ནི་མི་གང་ཟག་ཅིག་དང་ཚོགས་པ་གཅིག་གཅིག་ཅིག་སྤེལ་དུས་མ་ཚང་མ་མཉམ་རུབ་ཀྱི་ཐོག་ནས་སྤེལ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན་རེད་བ། ཨ་ནི་མཐའ་མ་དེ་ལ་རྣམ་པ་ཚོ་ཚང་མ་ལོག་ལ་ངས་དེ་ད་ལྟ་དེ་གསན་མཁན་གནང་མཁན་ཚང་མ་ལ་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་དེ་ག་ནང་བཞིན་གྱི་བོད་ཀྱི་ཉི་མ་དེ་བདེན་མཐའ་མྱུར་དུ་གསལ་བར་ཤོག་ཟེར་ཨ་ནི་སྨོན་འདུན་ཞུ་ཡིན། ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།